ཨ་ནི་བོད་ཡིག་ནང་ལ་ཀློག་ན་ཡག་ཤོས་ཡོད་རེད། ཡུལ་གྱི་གཞན་པའི་སྐད་ཡིག་ནང་ལ་ཨ་ནི་དེ་ཙམ་གྱི་ཕུན་སུམ་ཚོགས་པ་ཞིག་ཡོད་མ་རེད་བསམ་གྱི་འདུག་ད་དུས་ཕྱིས་ཀྱི་སྲིད་དོན་གྱི་ལོ་རྒྱུས་དེ་ཚོ་ཡིན་ན་ཨ་ནི་དབྱིན་ཇི་ནང་ཀློག་པ་ཡིན་ནའི། ཐ་སྙད་དེ་ཚོ་ཡིན་ནའི་ཡོངས་གྲགས་ཆེ་བ། ལོ་རྒྱུས་ཡིན་ནའི་ཁ་གསལ་བ། དུས་ཀྱི་ཆ་ནས་ནི་ཉེ་བ་དེ་འདྲ་ཡོད་རེད་བ། ད་སྔ་རབས་ཀྱི་ལོ་རྒྱུས་ཀློག་པའི་སྐབས་སུ་དབྱིན་ཇི་ནང་ཡོད་པ་ཡིན་ན་ཡང་དེ་བསྒྱུར་བཞག་པ་མ་གཏོགས་ཅིག་གིས་སྐད་ཡིག་ཨ་མ་འདི་བོད་སྐད་རེད་བསྡད་རེད་བ། དེ་འདྲ་ཡིན་པ་སོང་ཙང་ང་ཚོས་ཨ་ནི་ལོ་རྒྱུས་ཀློག་པའི་སྐབས་སུ་སོ་སོ་ཀློག་ཡའི་ལོ་རྒྱུས་དང་། དེའི་གི་རྒྱབ་རྟེན་ལ་ལོ་རྒྱུས་ཕྱག་དཔེ་ཁ་ཤས་ཤིག་མིང་ཤེས་དགོས་ཡ་དེ་དཔེ་གལ་ཆེན་པོ་རེད། མིང་ཤེས་ཚར་བའི་གཞུག་དེ་ལ་དོ་སྣང་རྙེད་སོང་ན་སློབ་སྦྱོང་བྱེད་པའི་ཐབས་ཤེས་བྱེད་ཀྱི་རེད་བ། ད་དེབ་ཆེ་ཆུང་སྣ་ཚོགས་ཡོད་རེད་འདིའི་ནང་ལ། དཔེར་ན་པདྨ་བཀའ་ཐང་ལབ་པའི་སྐབས་སུ་འདིའི་ནང་ལ་ད་ཆོས་རྒྱལ་འདིའི་ནང་ནས་ཁྲི་སྲོང་ལྡེ་བཙན་དང་དེ་འདྲའི་ལོ་རྒྱུས་རྒྱལ་པོ་དང་བློན་པོའི་ལོ་རྒྱུས་མང་པོ་ཡོད་རེད་བ། པདྨ་བཀའ་ཐང་ཟེར་མཁན་དེ་རེད། དེ་གི་དེ་ཕལ་ཆེ་བ་ཅིག་ད་རེས་སང་ཉིན་དེབ་གཟུགས་ནང་ལ་ཡོད་རེད། བླུ་ཡོན་ཞུ་ཡ་ཡོད་རེད། ཤེས་སོང་། ཨ་ནི་བཀའ་ཐང་སྡེ་ལྔ། ཨ་ནི་བུ་སྟོན་ཆོས་འབྱུང་། བུ་སྟོན་ཆོས་འབྱུང་ཟེར་འདི་བུ་སྟོན་རིན་པོ་ཆེས་མཛད་པ་རེད། བོད་ཀྱི་ཆོས་འབྱུང་ཞིག་རེད་དེ། ལྷག་པར་དུ་དེབ་འདི་ནང་སླེབས་པའི་གི་ལོ་ཙཱ་བ་དང་ཨ་ནི་བཀའ་འགྱུར་དཀར་ཆག་དང་དེ་ཚོའི་སྐོར་ལ་ཞེ་དྲག་གི་ཞལ་གསལ་པོ་ཡོད་རེད། འདི་དབྱིན་ཇི་ནང་ལ་བསྒྱུར་ཡོད་རེད། དེ་ནི་རྒྱལ་རབས་གསལ་བའི་མེ་ལོང་འདི་ཆ་ཚང་ལོ་ད་ལྟ་འདི་རྒྱབ་སྣོན་ཏག་ཏག་ཆགས་བསྡད་ཡོད་རེད། ཆོས་རྒྱལ་དཀར་པོའི་ལོ་རྒྱུས། དམིགས་བསལ་གྱི་ཨ་ནི་རྒྱ་ནག་ནས་བཙུན་མོ་གདན་འདྲེན་ཞུས་པའི་སྐོར་ལ་ཕལ་ཆེར་གསལ་ཐག་ཆོད་ཡོད་ས་རེད། དེ་ནང་བཞིན་ཡི་གེ་བཟོ་སྟངས་སྐོར་ལ་གསལ་ཐག་ཆོད་ཡོད་རེད། འདི་ནང་ལ་ཏོག་ཙམ་མ་གཏོགས་ཡོད་མ་རེད་བ། དེ་ནས་དེབ་ཐེར་དམར་པོ། དེ་ནས་དེབ་ཐེར་སྔོན་པོ། དེབ་ཐེར་སྔོན་པོ་ཟེར་མཁན་འདི་ཆོས་འབྱུང་རེད་དེ་རེད། ཞེ་དྲག་གི་རྒྱས་པོ་ཡོད་རེད། དེབ་གཟུགས་ནང་ལ་པོད་གཉིས་ཡོད་རེད། འདི་དབྱིན་ཇི་ནང་ལ་ཡོད་རེད། དབྱིན་ཇི་མཁྱེན་མཁན་ཚོ་སྐད་གཉིས་ཤན་སྦྱར་བྱས་ནས་ཀློག་ཆོག་གི་རེད་བ། མིང་ཁོ་རང་Blue Annals ལབ་ཤག་རེད། Red Annals དེ་ཕལ་ཆེར་དབྱིན་ཇི་འདི་ཡིན་མིན་ཤེས་མ་སོང་། དེབ་ཐེར་སྔོན་པོ་དེ་སྔ་མོ་སྔ་མོ་ནས་བོད་རང་བཙན་མ་ཤོར་གོང་རེད། 1930་སོ་གྲངས་ནས་ཨ་ནི་དགེ་འདུན་ཆོས་འཕེལ་གྱིས་འཕྲོ་བ་བྱས་བྱས་ར་ཤན་གྱི་མཁས་པ་ཇོར་ཇི་རོ་རི་གིས་བསྒྱུར་བ་རེད། དབྱིན་ཇི་ནང་ལ་ཡོད་རེད། ད་བླུ་ཡོན་ཞུ་ཡ་ཡོད་རེད། དེབ་ཆེན་པོ་ཅིག་ཡོད་རེད། དེ་ནས་ཆོས་འབྱུང་མཁས་པའི་དགའ་སྟོན་འདི་དཔའ་བོ་གཙུག་ལག་ཕྲེང་བའི་སྐུ་ཕྲེང་ཅིག་གིས་བརྩམས་པ་རེད། ལོ་རྒྱུས་ཧ་ཅང་གི་གལ་ཆེན་པོ་ཞེ་པོ་བརྩི་གི་ཡོད་རེད། གང་ཡིན་ཟེར་ན། དེ་སྔོན་གྱི་ཡིག་ཆ་མང་པོ་ཅིག་ད་རེས་སང་ཉིན་མ་རག་པ་ཚང་མ་ལོ་མ་རག་པ་མང་པོ་ཅིག་མཁས་པའི་དགའ་སྟོན་ནང་ལ་ལེབ་བཤུས་བྱས་བྱས་ད་རེས་སང་ཉིན་ཧ་ཅང་གི་ཕན་ཐོགས་ཆེན་པོ་ཆགས་བསྡད། དེ་ལྟར་བོད་ཀྱི་ལོ་རྒྱུས་ལྟ་མཁན་ཚོ་ཆོས་འབྱུང་མཁས་པའི་དགའ་སྟོན་མ་གཟིགས་པ་ཡིན་ན་ཆ་ལག་མ་ཚང་བ་འདྲ་པོ་ཆགས་བསྡད། དེབ་ཐེར་དཔྱིད་ཀྱི་རྒྱལ་མོའི་གླུ་དབྱངས་ཟེར་འདི་རྒྱལ་བ་ལྔ་པས་མཛད་པ་རེད། དེའི་ལོ་རྒྱུས་རེད། ཧ་ཅང་རྒྱས་པོ་ཡོད་མ་རེད། དེ་ནི་དབྱིན་ཇི་ནང་ལ་བསྒྱུར་ཚར་བ་རེད། ཆོས་འབྱུང་མེ་ཏོག་སྙིང་པོ་སྦྲང་རྩིའི་བཅུད་འདི་བསྟན་པ་སྔ་དར་གྱི་ཆོས་འབྱུང་རྒྱས་པོ་ཅིག་རེད། དེ་རེད། ཉང་ཆོས་འབྱུང་ལབ་ཀྱི་རེད། དང་པོ་དང་པོ་དེ་ལ་འཇར་མན་ནས་པར་བརྒྱབ་ཡོད་རེད། བོད་ཡིག་རང་གི་ཐོག་ནས། རྗེས་མ་ཨ་ནི་འབྲུག་ནས་མ་དཔེ་རྙེད་ཅེས་བོད་ནས་པར་བརྒྱབ་ཡོད་རེད། ཚར་གཅིག་མ་གཏོགས་པར་བརྒྱབ་ཡོད་ས་མ་རེད། ད་རེས་སང་ཉིན་མཐོང་ཡ་བྱས་མི་འདུག་ང་ཚོ་དཔེ་མཛོད་ཁང་ནས་འདི་ད་ལྟ་པར་སྐྲུན་ཞུ་གི་ཡོད་རེད། རིང་མིན་ཐོན་གྱི་རེད། དེ་ནས་དེབ་ཐེར་དཀར་པོ་ཞེ་དྲག་སྐད་གྲགས་ཆེན་པོ་རེད་བ། དགེ་འདུན་ཆོས་འཕེལ་གཙོ་བོ་འདྲ་པོ་དེ་སྲིད་ཀྱི་ལོ་རྒྱུས་རེད། དེ་རེད། དབྱིན་ཇི་ནང་ལ་ཡོད་རེད། ད་ཕྱིས་སུ་བོད་ཀྱི་སྲིད་དོན་རྒྱལ་རབས་ཞྭ་སྒབ་པས་བརྩམས་པ་རེད། ཕྱི་ལོ་1970་དོན་གྲངས་ནང་ལ་བརྩམས་པ་རེད། དེའི་སྔོན་ལ་ཞྭ་སྒབ་པས་ཨ་ནི་དབྱིན་ཇིའི་ནང་ལ་བསྡུས་བསྡུས་ཅིག་བརྩམས་པ་རེད། Political History of Tibet ཟེར་བྱས། འོ་འདི་སྔ་མོ་ནས་ཡོད་པ་རེད། དེ་ནས་རྗེས་མ་རྒྱས་སུ་བཏང་བྱས་དེབ་གཉིས་བཟོས་པ་རེད། དེབ་གཉིས་བརྩམས་པ་ཙམ་དུ་མ་ཟད་བཤད་པ་ཆ་ཚང་བརྒྱབ་བྱས། བོད་ཀྱི་དཔེ་མཛོད་ཁང་ལ་བཤད་པ་ཆ་ཚང་བརྒྱབ་བྱས་ད་རེས་སང་ཉིན་ཨ་ནི་སི་ཌི་ནང་ལ། ད་རེས་སང་ཉིན་སི་ཌི་ནང་ལ་ཁྱེད་རང་ཚོ་བླུ་ཡོན་ཞུས་པ་ཡིན་ནའི་སྒོར་མོ་40་50་ཙམ་མ་གཏོགས་མ་རེད་དེ། བོད་ཀྱི་སྲིད་དོན་རྒྱལ་རབས་ཆ་ཚང་ལོ་སི་ཌི་གཉིས་ཀྱི་ནང་ལ་བླུ་ཡོན་ཞུས་ཡོད་རེད། ཧ་ལས་པའི་ཕན་ཐོགས་པོ་རེད། འདིའི་སྒང་ལ་ཨ་ནི་བོད་ཀྱི་སྲིད་དོན་རྒྱལ་རབས་ཝོ་ལུམ་གཉིས་ཀ་ལོ་ཆ་ཚང་ལོ་ཇི་མ་ཇི་བཞིན་དབྱིན་ཇི་ནང་ལ་བསྒྱུར་འདུག་བ། བྱས་ཙང་ད་དབྱིན་ཇི་ནང་ལ་ཡོད་རེད། ཞྭ་སྒབ་པ་རང་གིས་སློབ་ཁྲིད་བྱས་པ་ཡོད་རེད། བོད་ཡིག་ནང་ལ་ཡོད་པ་རེད་བ། དེ་ཚང་མ་ལོ་ཁྱེད་རང་ཚོ་ཐུགས་སྣང་གནང་མཁན་ཡིན་ན་བསམ་བློའི་ནང་ལ་འདུག་ཟེར་ཏེ་ད་ལྟ་བསམ་ཚུལ་ཅིག་སྐྱེ་ཐུབ་པ་ཡིན་ན། མ་འོངས་པ་ལ་ལྟ་བ་ཙམ་པོ་ཡིན་ནའི་ལམ་ཁ་དེ་མ་སོང་རྙེད་ཀྱི་རེད་བ། ཡང་བསྐྱར་གལ་ཆེན་པོ་ཞུ་ཡ་ཅིག་ལ། བོད་ཀྱི་སྲིད་དོན་རྒྱལ་རབས་འདི་གསེར་བྲིས་ནང་ལ་ཆ་ཚང་འགྲེལ་བཤད་ཁོ་རང་ཞྭ་སྒབ་པའི་གསུང་རྒྱུན་བོད་ཀྱི་དཔེ་མཛོད་ཁང་གིས་ཉར་ཚགས་བྱས། ད་རེས་སང་ཉིན་ང་རང་ཚོ་སློབ་སྦྱོང་བྱེད་ཡའི་དོན་དག་ལ་ཆེད་མངགས་ཏུ་གསེར་བྲིས་ཟེར་བྱས་གོང་ཁེ་པོ་ཞེ་པོ་ཅིག་གསུང་དགོས། ཨ་ནི་དབྱིན་ཇིའི་འགྱུར་འདི་དཔེ་མཛོད་ཁང་ནང་ལ་ཡོད་རེད། ཡིན་ནའི་བླུ་ཡོན་ཞུ་ཡ་ཡོད་མ་རེད། རིན་པ་ཡང་ཆེན་པོ་གནས་ཀྱི་འདུག་སྤྱིར་བཏང་ཡོད་རེད། ད་ལྟ་གི་དགོས་མཁོ་བྱུང་སོང་ན་འདི་ཡོད་རེད་ཞུ་ཡ་རེད། ད་འདི་སྒང་ལ་དེ་རིང་འདི་ཞུ་དགོས་དྲན་སོང་། ལྷ་བཙན་པོའི་གདུང་རབས་སློབ་སྦྱོང་གནང་པའི་སྐབས་སུ། ལྷ་བཙན་པོའི་གདུང་རབས་ལབ་པའི་སྐབས་སུ་སྲོང་བཙན་སྒམ་པོ་ཁ་ཚ་གཉའ་ཁྲི་བཙན་པོ་ནས་མར་ཚུར་གྱི་བོད་རྒྱལ་པོ་རིམ་བྱོན་བྱས་པ་འོ་དེ་ལྷ་བཙན་པོའི་གདུང་རབས་ཟེར། ལྷ་བཙན་པོའི་གདུང་རབས་སློབ་སྦྱོང་བྱེད་པའི་སྐབས་སུ་རྒྱལ་པོ་36 37 39 40་དེ་གའི་དེ་མིང་འདི་ཧ་ཅང་གི་འདྲ་པོ་འདུག་ཚང་མ་ལོར་ཁྲི་ཡོད་མཁན། ལྡེ་ཡོད་མཁན། གཙུག་ཡོད་མཁན་འདྲ་རེད་འདུག་ཡིན་ནའི་གོ་རིམ་མི་འདྲ་བའི་ཐོག་ནས་འདུག་ཁྲི་ལྡེ་གཙུག་བརྟན། ཁྲི་སྲོང་ལྡེ་བཙན། རྒན་ལགས་ཆེ་ཤོས། མུ་ནེ་བཙན་པོ། ཁྲི་ལྡེ་སྲོང་བཙན། ཁྲི་གཙུག་ལྡེ་བཙན། ལྷ་སྲས་དར་མ། ད་ང་ཚོ་གོམས་འདྲིས་མེད་མཁན་ཚོ་གིས་ཁྲི་གཙུག་ལྡེ་བཙན་དང་ཁྲི་ལྡེ་སྲོང་བཙན་དང་ཁྲི་ལྡེ་གཙུག་བརྟན་གཉིས་ག་དུས་ཡིན་ནའི་ཨ་ནི་འཁྲུག་འགྲོ་གི་འདུག་འདི་མི་འཁྲུག་པའི་དོན་དག་ལ་ངས་རྐང་བཙུགས་འདི་བྲིས་ཡོད། ཁྲི་ལྡེ་གཙུག་བརྟན་ཟེར་ན་མེས་ཨག་ཚོམ་གྱི་མཚན་རེད། ཁྲི་སྲོང་ལྡེ་བཙན་གྱི་ཡབ། རིང་པོ་ལབ་པ་ན་འཁྲུག་ག་ཡོད་མ་རེད། ཁྲི་ལྡེ་གཙུག་བརྟན་མེས་ཨག་ཚོམ་ཟེར། ཁྲི་ལྡེ་གཙུག་བརྟན་གཅིག་པོ་ཡོད་པ་ཡིན་ན་མང་པོ་ཅིག་འཁྲུག་གི་འདུག་ཨ་མ་ལོ། འོ་ཅེ་ཁྲི་ལྡེ་གཙུག་བརྟན་ཟེར་མཁན་དེ་མེས་ཨག་ཚོམ་རེད། རྒྱལ་པོ་36་པ་རེད། ཁྲི་སྲོང་ལྡེ་བཙན་དེ་ནོར་ཡ་མེད་པ་བྱས། སྐད་གྲགས་ཆེ་ཤོས་མཁན་སློབ་ཆོས་གསུམ་ནང་གི་ཆོས་རྒྱལ་དེ་རེད། མེས་དབོན་རྣམ་གསུམ་ནང་གི་གཅིག་རེད། མུ་ནེ་བཙན་པོ་ཁོང་གི་སྲས་བྱས། ཁོང་གི་སྲས་ཐ་ཆུང་། ཁྲི་སྲོང་གི་སྲས་ཐ་ཆུང་། ཁྲི་ལྡེ་སྲོང་བཙན་ཟེར། འོ་དེ་ཁྲི་ལྡེ་སྲོང་བཙན་ལབ་པའི་སྐབས་སུ། ཁྲི་སྲོང་ལྡེ་བཙན་འདྲ་བོ་ཅིག་སྲོང་བཙན་སྒམ་པོ་རེད་བསམ་ཙང་འདྲ་བོ་དེ་འདྲ་ཡོང་གི་འདུག་ཨ། ཁོ་མིང་འདྲ་བོ་ཡོད་པ་སོང་ཙང་རིང་པོ་སོང་པ་ཡིན་ན་ཁྲི་ལྡེ་སྲོང་བཙན་སད་ན་ལེགས་མཇིང་ཡོན་ཟེར་ལབ། ཁོ་རང་ཆུང་ཆུང་ཡིན་པའི་སྐབས་སུ་ཁོ་རང་གི་གཅེན་པོ་མུ་ནེ་བཙན་པོ་གྲོངས་པ་རེད་བ། གྲོངས་པའི་སྐབས་སུ་དགུང་ལོ་ཆུང་ཆུང་དེ་འདྲས་རྒྱལ་པོ་བསྐོས་པ་ཡིན་ན་ཡོང་ས་རེད་ཡོང་ས་མ་རེད། ཉམས་སད་པ་རེད་ཟེར། སད་ཟེར་རེད། ལྟ་ཚོད་བྱས་པ། དེ་འདྲའི་ཉམས་སད་པའི་སྐབས་སུ་ཁྲི་འདོན་བྱས་པའི་སྐབས་སུ་ཁོ་རང་མཇིང་པ་ཏོག་ཙམ་ཀྱོག་ཀྱོག་ཅིག་ཞེ་པོ་ཡིན་པ་སོང་ཙང་མིང་ཐོག་ལ་མཇིང་པ་ཡོན་ཀྱོག་མཇིང་ཡོན་བཏགས་པ་རེད། སད་ན་ལེགས་མཇིང་ཡོན། དེ་39་པ་དེ་རེད། དེ་ནས་ཁྲི་གཙུག་ལྡེ་བཙན་སྲོང་བཙན་རལ་པ་ཅན། རྒྱལ་པོ་ཁྲི་རལ་པ་ཅན་མེས་དབོན་རྣམ་གསུམ་ནང་གི་ཐ་མ། ལྷ་སྲས་དར་མ་གླང་དར་མ་41་པ་རེད་དོ། ད་ཁ་ཤས་ཀྱིས་ཨ་ནི་41་བརྩི་གི་རེད། ཁ་ཤས་ཀྱིས་42་བརྩི་བའི་སྐབས་སུ་ཡར་འགྲོ་བའི་སྐབས་སུ་ཨ་ནི་སྲོང་བཙན་གྱི་སྲས་གུང་རི་གུང་བཙན་ཡིན་པ་ཡོད་ཕལ་ཆེར་དགུང་ལོ་ཆུང་ཆུང་སྒང་ནས་གཤེགས་སོང་། སླར་ཡང་སྲོང་བཙན་རྒྱལ་པོ་བྱས་པ་ཡིན་པ་སོང་ཙང་གྲངས་ཀ་མ་བརྩིས་ན་དེ་འདྲ་རེད་ཟེར། གྲངས་ཀ་བརྩིས་པ་ཡིན་ན་གཅིག་མང་དུ་འགྲོ་གི་རེད་བ། སྲོང་བཙན་ཚར་གཉིས་བྲིས་ན་ནི་འགྲིག་གི་མ་རེད་བ། འོ་དེ་འདྲ་སུ་རེད། དེ་ལྟར་ད་ཅི་མ་འགྲུབ་པ་གནང་རོགས་གནང་། ཁྲི་ལྡེ་གཙུག་བརྟན། ཁྲི་སྲོང་ལྡེ་བཙན། ཁྲི་ལྡེ་སྲོང་བཙན། ཁྲི་གཙུག་ལྡེ་བཙན། དེབ་དེ་སློབ་སྦྱོང་བྱེད་པའི་སྐབས་སུ། དེབ་དེ་ཤོག་མང་པོ་མེད་པ་རེད་དེ། ཡིན་ནའི་རྒྱབ་ལྗོངས་ཆེན་པོ་ཡོད་པ་སོང་ཙང་། ཨ་ནི་དང་པོ་འདུག་སེ་དཀར་ཆག་དུ་མ་སོང་ནས་རིམ་པ་ཅིག་ངེས་དེ་དཔེ་གལ་ཆེན་པོ་རེད་ཤག་འདི་ནས་ག་ལེ་ག་ལེ་སློབ་སྦྱོང་རྒྱ་ཆེན་པོ་གནང་པ་ཡིན་ན་དེབ་མང་པོ་ཡོད་རེད་བ། དེབ་གཅིག་ཀློག་ཅིག་ཚང་མ་ཚང་ཡ་གལ་ཡོད་མ་རེད་བ། འདི་ནང་ལོ་ཙཱ་བ་མང་པོ་ཞེ་པོ་ཅིག་སྐད་གྲགས་སླེབས་འདུག་ལོ་ཁ་ཤས་སྔོན་ལ། ཅོན་ཏ་ར་ཨ་ནི་བླ་མ་རྫོང་གསར་མཁྱེན་བརྩེ་རིན་པོ་ཆེ་གིས་ཨ་ནི་འགྱུར་གྱི་སྐོར་ལ་ཚོགས་འདུ་ཆེན་པོ་ཞིག་ཚོགས་པ་རེད། འདིའི་སྐབས་ལ་ད་དུང་ཚང་མ་འབྲེལ་བ་ཡོད་རེད་བ། ག་དུས་ཐོ་ཅིག་བཏོན་ཟེར། ཐོ་ཆུང་ཅིག་ཐོ་ཆུང་ཅིག་ནང་ལ་ནི་དུས་རབས་བརྒྱད་པའི་ནང་ལོ་ཙཱ་བ་སུ་སུ་བྱོན་པ་འདུག་བརྒྱད་པ་དགུ་པ་10་པ་11 12 13 14 15 16 17 18་བར་དུ་ལོ་ཙཱ་བ་སུ་སུ་བྱོན་མ་བྱོན་ཚང་མ་གི་ཐོ་གཞུང་ཞིག་འདུག་ད་བརྒྱད་པ་དགུ་པའི་ནང་ལ་ཨ་ནི་ཁ་སང་གི་དེ་ཚོ་འགྲིག་གི་འདུག་བ། ལོ་ཙཱ་བ་རྒན་གསུམ། གཞོན་གསུམ། བར་པ་གསུམ། ཁྲི་སྲོང་བྷ་རོ་ཙ་ན། ལྡན་མ་སྲས་མང་། ཁ་ཆེ་ཨ་ནནྡ། ལོ་ཙཱ་བ་རྒན་གསུམ་རེད་དོ། དེ་ནས་རྨ་རིན་ཆེན་མཆོག་ངན་ལམ་རྒྱལ་བ་མཆོག་དབྱངས། ཨོ། ཨ་ནི་དེ་ཚོ་བར་པ་གསུམ། ཨ་ནི་སྐ་ཅོག་ཞང་གསུམ་འདི་ཨ་ནི་ལོ་ཙཱ་བ་གཞོན་གསུམ་རེད་ཤག་ད་དུས་རབས་བརྒྱད་པ་བྲིས་པའི་སྐབས་སུ་འགོ་བཙུགས་ས་འདྲ་པོ་འདི་ཨ་ནི་ཁྲི་སྲོང་ནས་འགོ་བཙུགས། ཁྲི་སྲོང་ལྡེ་བཙན་ནས་འགོ་བཙུགས། ཨ་ནི་མུ་ནེ་བཙན་པོ་དང་ཁྲི་ལྡེ་གསུམ་ཚང་མ་ལོ་དུས་རབས་བརྒྱད་པའི་ནང་འགྲིག་གི་འདུག་ཡར་སོང་མར་སོང་མ་གཏོགས་འདི་རེད་ཤག་ད་ནང་བཞིན་དུས་རབས་དགུ་པ་ལ་མང་པོ་བྱུང་ཤག 10་པ་ལ་མང་པོ་བྱུང་ཤག་མདོར་ན་18་བར་དུ་དཔེ་མང་པོ་བྱུང་ཤག 19་ལ་ཨ་ནི་གསུང་ཐུབ་ཀྱི་མི་འདུག་ ལོ་ཙཱ་བ་མང་པོ་ཞིག་འདུག་དེ་གི་དེ་ཚང་མ་19ཡིན་མིན་ཞུ་ཐུབ་ཀྱི་མི་འདུག་ཟེར་གི་འདུག་20ལ་ཨ་ནི་ད་ཐོ་གཞུང་བཀོད་མི་འདུག་གང་ལྟར་དཔེ་ཉུང་ཉུང་། ང་རང་ཚང་མས་ཧ་གོ་བ་དེ་ལ་ཨ་ནི་20གི་འགོ་སྟོད་དེ་བ་ལ་དགེ་འདུན་ཆོས་འཕེལ་བྱོན་པ་རེད་བ། དགེ་འདུན་ཆོས་འཕེལ་20འི་ནང་རེད་དེ་རེད། སྤྱིར་བཏང་ནས་བོད་དེ་བོད་དེ་འཛམ་བུ་གླིང་ཕྱི་ལོགས་ལ་སྒོ་བརྒྱབ་པ་རེད་བ། དེ་འདྲས་ཡིན་གྱི་རེད་བ། ལོ་ཙཱ་བ་ཞེ་དྲག་བྱུང་མི་འདུག་བ། ཨ་ནི་བཙན་བྱོལ་སླེབས་རྗེས་དངོས་གནས་བྱས་ན་ལོ་ཙཱ་བ་མང་པོ་ཞིག་དགོས་ཀྱི་རེད་བ། ཡིན་ནའི་བྱུང་ཡོད་མ་རེད། གང་ཡིན་ཟེར་ན། ཐབས་དང་མ་སོགས་གཞི་ནས་ཚུགས་རྒྱུ་རེད་ཟེར་བ། ད་ད་རེས་སང་ཉིན་གཞི་ནས་ཡག་འདུག་བྱས་བྱས་བརྟན་པོ་ཆགས་བྱས་ལོ་ཙཱ་བ་དགོས་ཡག་གི་དུས་ཚོད་སླེབས་ཡོད་རེད་དེ། ཡིན་ནའི་སྔ་མོ་གི་གྲངས་ཀ་ལ་བརྩིས་པ་ཡིན་ན་ཧ་ཅང་ཉུང་ཉུང་རེད་དོ། མིའི་བློ་གྲོས་འདི་ཆུང་དུ་ཏན་ཏན་ཕྱིན་ཡོད་ཀྱི་མ་རེད། མི་དཀའ་ལས་རྒྱག་སྟངས་དེ་ཏན་ཏན་ཁྱད་པར་ཡོད་ཀྱི་རེད་དེ། ཡིན་ནའི་གང་དུ་དཀའ་ལས་རྒྱབ་མ་རྒྱབ་མ་གཏོགས་དཀའ་ལས་རྒྱབ་མཁན་ཡིན་པ་དེ་ཕལ་ཆེར་གཅིག་པ་འདྲ་བོ་ཞིག་གི་རེད་དྲན་འདུག་ཡིན་ནའི་ག་བ་ལ་དཀའ་ལས་བརྒྱབ་ཡོད་ན་དེ་ལ་འབྲས་བུ་ཐོན་ཡ་འདི་ཆོས་ཉིད་ཡིན་པ་སོང་ཙང་། དེ་འདྲའི་གི་རིག་གནས་ཐོག་ལ་བོད་པ་ཚོས་ཀྱི་ཤུགས་མ་བརྒྱབ་པའི་རྟགས་འདྲ་བོ་དེ་དུས་རབས་20ནང་ལ་ཨ་ནི་ལོ་ཙཱ་བ་གྲངས་ཀ་བརྩིས་པའི་སྐབས་སུ་དཔེ་ཞེ་དྲག་ཉུང་ཉུང་དེ་འདྲ་རེད་བ། ད་འདི་ནག་ཉེས་འདྲ་བོ་དེ་ནག་ཉེས་ཟེར་ནས་མི་འདུག་མ་འཇོན་པ་དེ་ཚང་མ་ལ་བརྩིས་མ་གཏོགས་གཅིག་ལ་འཛུགས་འཛུགས་ས་དེ་ཡོད་མ་རེད་བ། ལྷག་པར་དུ་གལ་ཆེ་ཤོས་ཀྱི་ངས་བསམ་ཚུལ་བྱས་པ་ཡིན་ན་ལོ་ཙཱ་བ་མི་ཐོན་ཡ་འདི་ཨ་ནི། འཛིན་སྐྱོང་གི་ཐོག་ནས་གོ་སྒྲིག་བྱེད་སྟངས་ལ་ཁྱད་པར་ཞིག་ཡོད་རེད་དྲན་འདུག་སྔ་མོ་བོད་ལ་བསམ་བཏང་མཁན་ཡིན་ན། ལོ་ཙཱ་བ་ཕལ་ཆེ་བ་ཅིག་རབ་བྱུང་རྐྱང་རྐྱང་རེད་འདུག་ལོ་ཙཱ་བའི་རྣམ་ཐར་དེ་ཚོ་ནང་ལ་ཨ་ནི་བདག་མོ་ཡོད་མཁན་དང་སྲས་ཡོད་མཁན་ཉུང་ཉུང་རེད་བ། མང་ཆེ་རབ་བྱུང་རེད་འདུག་བྱས་ཙང་དགོས་མཁོ་གཅིག་གི་དབང་གིས་ཨ་ནི་བསྒྱུར་དགོས་ཡོད་པ་སོང་ཙང་། བོད་ཀྱི་ལོ་ཙཱ་བ་རབ་བྱུང་བ་ཚོས་ཀྱིས་བོད་སྐད་བོད་ཡིག་སྦྱང་བ་ཙམ་དུ་མ་ཟད། དགོས་མཁོའི་དབང་གིས་ལེགས་སྦྱར་གྱི་སྐད་ཡིག་ཤུགས་ཆེན་པོ་སྦྱངས་བྱས། ཨ་ནི་བོད་ཡིག་ནང་བསྒྱུར་བ་རེད་བ། ད་འདིའི་གི་རིག་གནས་འདི་དང་ཨ་ནི་འཛིན་སྐྱོང་བྱེད་སྟངས་འདི་ཨ་ནི་དུས་རབས་18 19 20སླེབས་པའི་སྐབས་སུ་ལ་ཨ་ནི་བོད་ཡིག་ནང་ལ་ཨ་ནི་དཔེ་ཆ་མང་པོ་ཞེ་པོ་བྱས། ཨ་ནི་ཕྱི་ལོགས་ཀྱི་ཤུགས་རྐྱེན་ཞེ་དྲག་མེད་པ་བྱས། ལོ་ཙཱ་བའི་དགོས་མཁོ་མ་བྱུང་བ་ཡིན་པ་སོང་ཙང་ཉམས་རེད་དྲན་གྱི་འདུག་ད་བཙན་བྱོལ་ནང་སླེབས་ཚར་བའི་ཚུལ་ལྟར་ན་དངོས་གནས་བྱས་ན་ཡང་སྔ་མོ་བོད་སྐད་ནང་ལ་མ་ཞུགས་པའི་ལེགས་སྦྱར་གྱི་སྐད་ནང་ཞུགས་པའི་བོད་སྐད་གཞུང་དེ་ཚོ་བོད་སྐད་ནང་འཁོད་པ་ནང་བཞིན་བཙན་བྱོལ་ནང་ལ་ཤུགས་ཆེ་བ། དབྱིན་ཇིའི་སྐད་ཡིག་ནང་ཡོད་མཁན་གྱི་ཚན་རིག་ལ་སོགས་པའི་བསྟན་བཅོས་མང་པོ་དེ་བོད་སྐད་ནང་འཁོད་ཡ་འདི་དགོས་མཁོ་ཞིག་རེད་དེ་རེད་བ། དུས་མི་འདྲ་བ་མ་གཏོགས་ཅིག་རིག་གནས་མི་འདྲ་བ་མ་གཏོགས་ཅིག་བོད་པ་ལ་དགོས་མཁོ་ཡོད་པ་དེ་གཅིག་པ་རེད་དེ་རེད་བ། འདིའི་ནང་ནས་ཨ་ནི་བོད་ནང་ལ་དགོས་མཁོ་ཡོང་བའི་སྐབས་སུ་ལ་དཀའ་ལས་ལྟེ་བ་འདྲ་པོ་འདི་འཛིན་སྐྱོང་ཁོ་རང་གི་ཐོག་ནས་ཨ་ནི་དགེ་འདུན་པ་ཚོས་ཀྱི་གཟེངས་སུ་ཐོན་བྱས་བྱས་རྗེས་ཆེན་པོ་ཞིག་བཞག་ཡོད་རེད་བ། བཙན་བྱོལ་ནང་སླེབས་པའི་སྐབས་སུ་འདིའི་རིག་པ་འདི་དཔེ་བླངས་མི་འདུག་བ། དཔེ་མ་བླངས་པའི་རྒྱུ་མཚན་ག་རེ་ཟེར་ན། བར་ལམ་ལོ་ཁ་ཤས་སྔོན་ལ་མ་གཏོགས། ཐ་ན་ཡིན་པའི་ཕྱིའི་སྐད་ཡིག་སྦྱང་ཡས་ལ་འགོག་རྐྱེན་དང་བཀག་འགོག་དང་མཐུན་རྐྱེན་མེད་པ་རེད་ཆགས་བསྡད་རེད་བ། ལོ་མང་པོ་ཕྱིན་ཚར་བའི་རྗེས་སུ་གཞི་ནས་དགོན་པའི་ནང་ལ་དབྱིན་ཇི་བསླབ་ཡས་འགོ་བཙུགས་ཡོད་འགྲོ་རེད་བ། ཅིག་རྡོག་ཅིག་བསམ་སྟངས་དང་ཁྱད་པར་ཞེ་པོ་ཅིག་ད་ལྟ་ངས་གར་གྱིན་ལབ་དགོས་ལབ་ཡིན་ན་ཡིན་རྒྱུ་འདི་རེད། ད་འཕྲོས་བཤད་རེད། ཡིན་ནའི་བསམ་བཏང་པ་ག་ཚོད་དངོས་གནས་ཅིག་འདུག་བ། ད་ལྟ་ཡིན་ན་ང་རང་བསམ་ཚུལ་ནང་ག་རེ་དྲན་དགོས་ལབ་ཡིན་ན། མང་པོ་ཅིག་གིས་དབྱིན་ཇི་སྦྱངས་པ་ཡིན་ན། དགེ་འདུན་པ་དབྱིན་ཇི་སྦྱངས་པ་ཡིན་ན། ཨ་ནི་གཅིག་གིས་ཆོས་ལ་བར་ཆད་བྱེད་ཀྱི་རེད་བསམ་བསམ་འདྲ་པོ་ཅིག་ཡོད། ཡིན་ནའི་མཚན་གཞི་གཙོ་བོ་བྱུང་ན་བར་ཆད་བྱེད་པ་དེ་འདྲ་ཡོད་རེད་པ། ཡོད་ཆོག་གི་རེད་བ། ཡིན་ནའི་འདི་རྒྱུ་མཚན་དུ་བྱས་བྱས་ཨ་ནི་ཤེས་རིག་སྐད་ཡིག་སྦྱང་ཡས་ཀྱི་འགོག་རྐྱེན་ཆགས་སོང་ན་ཨ་ནི་སྔ་མོ་འདིར་སྣང་མི་འདུག་བ། སྔ་མོ་རབ་བྱུང་ཚོ་རྐང་ཐོག་སྦྱངས་འདུག་སཾ་སྐྲྀཏ་དེ། སཾ་སྐྲྀཏ་ལབ་ནས་མ་ལབ་ན་ཕྱིའི་སྐད་ཡིག་ཞིག་རེད་དོ། དགོས་མཁོ་དབང་གིས། ད་ལྟ་ཡང་ཕྱིའི་སྐད་ཡིག་དེ་དགོས་མཁོ་དབང་གིས་སྦྱངས་པ་ཡིན་ན། འོ་དེ་འདྲ་གི་བསམ་སྟངས་སྟངས་ཀྱི་ཁྱད་པར་ཆེན་པོ་ཡོད་རེད་དྲན་གྱི་འདུག་ད་འདི་ཚང་མ་ཞོར་འཕྲོས་རེད། ད་ང་ཚོ་ག་པར་སླེབས་ཡོད་རེད་ཟེར་ན། ཁྲི་སྲོང་གི་སྲས་ཐ་ཆུང་ས། ཨ་ནི་ཁྲི་ལྡེ་སྲོང་བཙན་སད་ན་ལས་འཇིགས་ཉེན་དུ་གྲགས་པ་རྒྱལ་སར་བསྐོས་ས། ད་ཁྲི་ལྡེ་སྲོང་བཙན་ལབ་ཡིན་ན་ཨ་ནི་ཁྲི་ལྡེ་གཙུག་བརྟན། ཁྲི་སྲོང་ལྡེ་བཙན། ཁྲི་ལྡེ་སྲོང་བཙན། ཁྲི་ཟུར་ལྡེ་བཙན། འདི་བཞིའི་ནང་ནས་སུ་ཡིན་པ་དེ་གསལ་པོ་ཞིག་ཆགས་ཀྱི་འདུག་ཨ། དེ་གི་དེ་ཟུར་དུ་བཀར་ནས་མ་ཞུས་པ་ཡིན་ན་འདྲ་པོ་འདྲ་པོ་རྐྱང་རྐྱང་རེད་བ། དེ་ཡིན་པ་སོང་ཙང་འཁྲུག་སྲིད་ཀྱི་རེད་བ། བྱས་ཙང་ངས་དེ་བྲིས་ཡིན། ཁྲི་ལྡེ་སྲོང་བཙན་ཟེར་དེ་ཨ་ནི་སད་ན་ལས་འཇིགས་ཉེན་གྱི་མཚན་ཅིག་རེད་ཟེར། དེ་ནས་མར་ལོག་བྱས་ན་ག་རུ་འགྲིག་ས་རེད། ཨ་ནི་གཡུ་ཐོག་ཡོན་ཏན་མགོན་པོ་ཟེར་མཁན་འདི་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་སྐབས་ལ་ཨ་ནི་བླ་སྨན་པ་སྨན་པ་མཁས་པ་ཆེན་པོ་ཞེ་པོ་ཅིག་ཡིན་པ་ཁོང་བྱས། ཁོང་ཆུང་ཆུང་སྐབས་ནས་ཁོ་རང་གི་ཡབ་དེ་བླ་སྨན་པ་ཡིན་པ་བྱས། ཁོ་རང་ཆུང་ཆུང་སྐབས་ནས་ སྨན་ཐོག་ཞེ་དྲག་གི་དོ་སྣང་ཡོད་པ་སོང་ཙང་དགུང་ལོ་ཆུང་ཆུང་སྐབས་ནས་ཨ་ནི་ཁོ་རང་གི་པཱ་ལགས་ཀྱིས་སྨན་གྱི་འགན་ཆེན་པོ་སྤྲད་བྱས་ཨ་ནི་ཕྱག་ལས་གནང་བའི་སྐབས་སུ་ཆ་ཚང་ལ་ཡག་པོ་ཞེ་པོ་ཅིག་བྱེད་ཐུབ་བྱས་སྐད་གྲགས་ཆེན་པོ་བྱུང་བྱས་རྒྱལ་པོ་ཐུགས་མཉེས་པ་ཆགས་བྱས་རྗེས་མ་ཡབ་སྲས་གཉིས་ཀ་ལོ་བླ་སྨན་པ་ཆགས་པའི་གི་ལོ་རྒྱུས་འདུག་བ། འོ་འདུག་ཟེར། ད་ཡིན་ནའི་ག་དུས་བཀྲ་ཤིས་པ་བྱུང་སོང་ནས་དེ་དང་མཉམ་དུ་ལ་བཀྲ་མི་ཤིས་པ་བྱུང་ཡོད་དེ་འཇིག་རྟེན་གྱི་ཆོས་ཉིད་ཅིག་རེད། དེ་རེད། དེ་འདྲ་ཡིན་པ་སོང་ཙང་ཨ་ནི་ཁོང་ལ་ཡང་བློན་པོ་གླང་སྣ་ཅན་ཟེར་མཁན་དེ་གི་སྐབས་ལ་དཀའ་ངལ་འཕྲད་པ་རེད་ཟེར། ཨ་ནི་མཁས་པ་མང་པོ་ལ་སྐྱོན་བརྗོད་ཕབ། ཁོང་ཇི་ལྟར་བོད་དུ་ཡུལ་ནས་ཕུད་དེ་འདྲ་བྱུང་བ་རེད། ཡུལ་ཕུད་པའི་གནས་སྐབས་དེ་ལ་རྗེས་མ་སད་ན་ལེགས་མཇིང་ཡོན་ཆེན་པོ་ཆགས་པའི་སྐབས་སུ་སླར་ཡང་ཚུར་གདན་འདྲེན་ཞུས་བྱས་ཨ་ནི་ཡང་འགྲོ་དོན་ཆེན་པོ་བྱུང་བ་རེད་གསུང་གི་འདུག་ཨ། དམིགས་བསལ་གྱིས་ཨ་ནི་ཀོང་པོ་དང་དྭགས་པོ་ཁུལ་འདུས་པ་ལ་ཨ་ནི་སྨན་གྱི་སློབ་གཉེར་ཁང་བཙུགས་བྱས་སྨན་པ་མང་པོ་ཞེ་པོ་ཅིག་ཐོན་པ་རེད། འོ་འདི་སུ་རེད་ཟེར་ན་གཡུ་ཐོག་ཡོན་ཏན་མགོན་པོ་རྙིང་མ་དེ་རེད། གཡུ་ཐོག་ཡོན་ཏན་མགོན་པོ་སྔ་ཕྱི་གཉིས་བྱུང་བ་རེད་བ། རྒྱུད་བཞི་རྩོམ་པ་པོ་དེ་ཕལ་ཆེར་མིན་འགྲོ་ཡིན་ས་རེད། གཡུ་ཐོག་ཡོན་ཏན་མགོན་པོའི་སྲས་འབུམ་སེང་། དཔལ་འབུམ། དགའ་དགའ་གསུམ་གྱིས་མུ་ནེ་བཙན་པོ་དང་སད་ན་ལེགས་འདི་གཉིས་ཀའི་བླ་སྨན་པ་མཛད་ཅིང་འཕྲིན་ལས་ཀྱང་ཡབ་ཀྱི་གདན་ས་ནོན་པ་བྱུང་། འཕྲིན་ལས་ཀྱང་ཡབ་ཀྱི་གདན་ས་ནོན་པ་བྱུང་ལབ་ཡིན་ན། འཕྲིན་ལས་ཟེར་ན་ཁོ་རང་གི་མཛད་འཕྲིན་དེ་ཡིན་ཟེར་བ་རེད། ཕྱག་ལས་གནང་ཡ་དེ་ཡིན་ཟེར། ཡབ་ཀྱི་གདན་ས་ནོན་པ་བྱུང་ཟེར་ན་ཨ་ནི་པཱ་ལགས་ཞེ་དྲག་གི་སྐད་གྲགས་ཆེན་པོ་རེད་དེ་རེད། རྒྱལ་པོའི་བླ་སྨན་པ་རེད་དེ་རེད། ཁོང་གིས་ག་འདྲའི་ཞིག་ཕྱག་ལས་གནང་ཡོད་ནའི་དེ་ཨ་ནི་ཁ་གཏད་ཆོག་པ་རེད་གསུངས་ཟེར། ཡག་ས་ནས་བསམ་བཏང་གི་ཡིན་ན། གདན་ས་ནོན་པ་བྱུང་ལབ་ཡིན་ན། ཡབ་ཀྱི་མདུན་ལ་ཞེ་དྲག་གི་ཨ་ནི་རྦད་དེ་འགྲོ་དོན་ཆེན་པོ་བྱུང་། ཨ་ནི་སྲས་ཀྱི་དུས་སུ་ཨ་ནི་ཞབས་འདྲེན་ཞུས་པ་ཡིན་ན་ཡབ་ཀྱི་གདན་ས་མ་ནོན་ཟེར། འོ་དེ་ཚིག་འགྲོ་སྟངས་ཟེར་བ། གདན་ས་ནོན་གདན་ས་མ་ནོན་ཟེར་ན་ཨ་ནི་ཡབ་ཀྱི་འཕྲིན་ལས་དེ་ཁོང་གིས་བསྐྱངས་ཐུབ་པ་རེད་ཟེར། དེ་དུས་བློན་པོ་གླང་སྣ་ཅན་གྱིས་བོད་ཀྱི་མཁས་པ་རྣམས་ལ་སྐྱོན་ཕབ། གཡུ་ཐོག་པ་བཙོན་དུ་བཅུག་དེ་ནས་གློ་ཁ་ཁྲའི་ཡུལ་དུ་བཅུག་པ་ཟེར། གསལ་པོ་ཞེ་དྲག་འདུག་ད་གློ་ཁ་ཁྲ་ལབ་དུས་ཙམ་པ་ལ་ཏག་ཏག་ད་ཞུ་ཐུབ་མི་འདུག་ཕལ་ཆེར་ད་ལྟ་ཨ་ནི་ཙཱ་རི་ཁུལ་གྱི་ཨ་སམ་ཁུལ་འདི་འདི་བ་ལ་གློ་བ་དེ་འདྲ་མང་པོ་ཡོད་རེད་ཟེར་འདུག་སྔ་མོ་ཤིང་ནགས་དཀྱིལ་བསྡད་མཁན། ཁོང་ཚོའི་ཕལ་ཆེར་ཁ་དེ་ཚོ་ལ་འདུག་རི་མོ་དེ་འདྲ་བྱུག་གི་ཡོད་ཟེར། དཀར་པོ་དམར་པོ་དེ་འདྲ་གློ་བ། འོ་དེ་ཟེར། གློ་ཁ་ཁྲའི་ཡུལ་དུ་བཅུག་པ་ཟེར། གང་ལྟར་ཡུལ་དབུས་ལ་བསྡད་མ་བཅུག་པ་བྱས་མཐའ་མཚམས་ལ་ཕུད་པ་རེད་ཟེར། བཅུག་པ་ཟེར་ན་གནས་ནས་ཕུད་པའི་སྐད་ཆ་རེད། Banished། རྒྱལ་པོ་སད་ན་ལེགས་ཀྱིས་གློ་ཡུལ་ནས་ཨ་ནི་གཡུ་ཐོག་མགོན་པོ་ཚུར་གདན་འདྲེན་ཞུས་པ་རེད། རྒྱལ་པོའི་ཕོ་བྲང་དུ་ཟ་འོག་དགུ་བརྩེགས་ཀྱི་སྟེང་དུ་སྤྱན་དྲངས་ཏེ་ལབ་པས་ན་རྒྱལ་པོ་གདན་འདྲེན་ཞུས་པ་ཙམ་དུ་མ་ཟད་ཨ་ནི་རྒྱལ་པོ་ལ་ཁྲི་བཤམས་བྱས་གོས་ཆེན་གྱི་འབོལ་གདན་དགུ་བརྩེགས་འདི་སྒང་ལ་བཞག་བྱས་ད་ནི་ཆེ་མཐོང་ཞེ་པོ་ཅིག་གནང་བ་རེད་ཟེར། དངོས་གནས་དེ་ནི་མཁས་པ་ཆེན་པོ་རེད། འགྲོ་དོན་ཆེན་པོ་རེད། བསམ་པ་བཟང་པོ་རེད། བླ་སྨན་པ། རིན་པོ་ཆེའི་འབུལ་བ་མང་པོ་ཕུལ་ཞིང་བོད་ཀྱི་རྒྱལ་པོ་བརྒྱུད་པ་ནས་བརྒྱུད་པར་གཡུ་ཐོག་བརྒྱུད་པར་བཅས་པ་བླ་སྨན་པ་བྱེད་དགོས་པའི་བཀའ་དང་དཔྱ་ཁྲལ་གྱི་འབུལ་བ་དང་བཅས་པ་ཐག་བཅད་ཟེར། ད་དངོས་གནས་དྲང་གནས་བསྙེན་བཀུར་བསམ་གྱིས་མི་ཁྱབ་པ་ཙམ་དུ་མ་ཟད། ད་རིང་གཡུ་ཐོག་མགོན་པོ་ཁོ་རང་ཙམ་མ་ཟད་ཁོང་གི་སྲས་སྲོས་འབྱུང་འགྱུར་རྣམས་ཀྱང་ཨ་ནི་བླ་སྨན་པ་མུ་མཐུད་ནས་གནང་ཡག་གི་ཨ་ནི་ཕྱག་བྲིས་གནང་བ་རེད་ཟེར། མ་འོངས་པའི་སྲས་དེ་གི་དེ་ཨེམ་ཆི་མཁས་པ་ཆགས་སོང་བླ་སྨན་པ་ཡིན་པ་རེད། ཨེམ་ཆི་མཁས་པ་མ་ཆགས་ན་བླ་སྨན་དགོས་ཡ་སྐོར་ཡོད་མ་རེད། གཡུ་ཐོག་པས་ཀྱང་སྔར་བཞིན་གསོ་བ་རིག་པ་རྒྱ་ཆེར་སྤེལ་ཏེ་སྨན་འདི་ཞེ་དྲག་གི་སྤེལ་བ་རེད་ཟེར། ད་དེ་ནི་ཕྱག་དཔེའི་མཚན་རེད་ཤག་གསུང་རྩོམ་ཡང་རིག་གནས་ཕྱི་ནང་ཞེས་པའི་གཞུང་ལེའུ་33། སྡེ་སྐོར་ཕྱི་ནང་གསང་གསུམ་ཞེས་པ་ལེའུ་55། རིག་པའི་གནས་18ཀྱི་འགྲེལ་པ་ཁ་སྐོང་དང་བཅས་པ། རྒྱུད་འགྲེལ་1001ལ་ལེའུ་1300། མན་ངག་ཕན་བྱེད་དང་གནོད་བྱེད་ཀྱི་གཞུང་ཕྲན་མང་པོ། དམར་འདེད་ཀྱི་མན་ངག་ལེའུ་190། རོ་ཁྲ་འཕྲུལ་གྱི་མེ་ལོང་ལ་ལེའུ་25། བྱང་ཁོག་གསང་ཡིག་ལེའུ་8། ཐུར་བྱེད་གནད་ཀྱི་ལྡེ་མིག་ལ་ལེའུ་35། མངོན་ཤེས་གནད་ཀྱི་འཁྲུལ་འཁོར་ལ་ལེའུ་15། གསང་ཐིག་རིན་ཆེན་སྒྲོན་མེ་ལ་ལེའུ་18། ནག་རྩིས་འཁོར་འདས་གཏན་འབེབས་ལ་ལེའུ་120། སྨན་ཙམ་མ་ཟད་རྩིས་ལ་མཁས་པ་རེད་དོ། འབྲས་རྩིས་ལ་ལེའུ་25། སྐར་རྩིས་རི་བོ་བསྡུས་སྡེབ་ལ་ལེའུ་16། རྒྱུད་བཞིའི་ཐེམ་ཡིག་ག་པ་གསལ་བྱེད། ག་པ་གསལ་བྱེད་ཀྱི་ཐོ་བྱང་ཟེར་དགོས་རེད། ཀྱི་དགོས་ཟེར་རེད། ག་པ་གསལ་བྱེད་ཀྱི་ཐོ་བྱང་། རྒྱུད་ཀྱི་ཁ་སྐོང་དཀར་ཆག་ཆ་ལག་མེ་བཙའ་རྡོ་ཆོད་ནག་པོ། གཏར་ཁ་ལག་ལེན་འཆུག་མེད། རྒྱན་ཕྲེང་ལྕགས་ཀྱུའི་ཉ་འཛིན། ཐུར་པའི་རི་བོ་བདུད་ཁྲི། ཉམས་ཡིག་མཐོང་བ་དོན་ལྡན། ཁྲིད་ཡིག་121། ནད་པ་ལ་གཅེས་པ་སྲོག་འཚོ་དཔལ་སྐྱེད་ཀྱི་གདམས་པ། སྨན་པ་ལ་གཅེས་པ་བཀྲེས་པ་ལྔ་ལྡན་གྱི་གདམས་པ་ལ་སོགས་པ་མང་པོ་བརྩམས་སོ། ད་འདི་རྗེ་བཙུན་ཡོན་ཏན་མགོན་པོའི་གསུང་རྩོམ་ནང་ལ་ཨ་ནི་གོ་སྐབས་རག་པ་ཡིན་ན་ཨ་ནི་མཇལ་ཡས་མ་གཏོགས་ཅིག་གི་དེ་གཞུང་རྐྱང་རྐྱང་རེད་དེར། སྨན་རྩིས་ཀྱི་གཞུང་རྐྱང་རྐྱང་རེད་དེར། དེ་ཚོའི་ནང་ལ་ཨ་ནི་སྨན་གྱི་སྐོར་ཡོད་རེད། དཔྱད་ཀྱི་སྐོར་ཡོད་རེད། དཔྱད་ལབ་ཡིན་ན་དཔེར་ན་གཏར་ཟེར་མཁན་དེ་དཔྱད་རེད། བསྲེག་ཟེར་མཁན་དེ་དཔྱད་རེད། ཨ་ནི་དབུག་པ་ཟེར་ཅིག་ཨིག་སང་པི་ཡེ་དེ་འདྲ་ཡོད་ཟེར་བ། དཔེར་ན་ཨ་ནི་གཏར་བ་ལབ་ཡིན་ན་ཨ་ནི་ཁྲག་མར་འདོན་ཡ་འདྲ་བོ། སྨན་བཅོས་ཀྱི་ཆེད་དུ། ཨ་ནི་མེ་བཙའ་མེ་རྒྱག་ཡ་ལ་སོགས་པ། ཨ་ནི་སེར་ཁབ་རྒྱག་ཡ་ལ་སོགས་པ། འོ་སྨན་བཅོས་ཀྱི་གཞུང་རྐྱང་རྐྱང་ཡིན་པ་རེད། རེད་བ། ཨ་ནི་ང་ཚོ་ནམ་རྒྱུན་བཤད་ཡ་དེ་རེད་བ། རླུང་མཁྲིས་བད་ཀན་གསུམ་གྱི་ཆོས་དམིགས་བསལ་ཉམས་ཞིབ་བྱས་རྗེས་བརྩམས་པ་དང་། དེ་དང་ཆབས་ཅིག་སྨན་དང་འབྲེལ་བའི་གི་ལོ་རྒྱུས་དེ་འདྲ་མང་པོ་དེ་ནང་ཚུད་ཡོད་རེད་དྲན་གྱི་འདུག་ད་དེ་ནས་བསམ་ཡས་ལ་ཞིག་གསོས་མཛད་ཟེར། ད་བསམ་ཡས་ལ་ཞིག་གསོས་མཛད་ལབ་པ་སྐབས་སུ་ཁྲི་སྲོང་ལྡེ་བཙན་གྱི་དུས་ཚོད་རྫོགས་ཚར་བ་རེད། ཁྲི་སྲོང་ལྡེ་བཙན་གྱི་སྐབས་ལ་བསམ་ཡས་གསར་པ་བཞེངས་པ་ཡིན་པ་ཞིག་གསོས་དགོས་ཡ་ཡོད་མ་རེད་བ། རྗེས་མ་ཡང་བསམ་ཡས་ལ་མཆོད་པ་ཚུལ་བཞིན་དུ་མ་བྱས་པ་སོང་ཙང་བསམ་ཡས་ལ་མཆོད་པ་ཁྱོན་ནས་མ་བཙུགས་པ་ཡིན་ན་བསམ་ཡས་ཉམས་ཀྱི་རེད་བ། ཉམས་པའི་སྐབས་སུ་ཞིག་གསོས་དགོས་ཀྱི་ཡོད་རེད། བྱས་ཙང་ཕྱི་རབས་ཀྱི་ཨ་ནི་རྒྱལ་པོ་སད་ན་ལེགས་མཇིང་ཡོན་སྐབས་ལ་ཡིན་ནའི་ཁྲི་སྲོང་ལྡེ་བཙན་ནང་བཞིན་བྱས་བྱས་ཞེ་དྲག་གི་ཨ་ནི་རྦད་དེ་བསྟན་པ་དང་ཨ་ནི་སེམས་ཅན་ལ་ཕན་ཐོགས་ཆེན་པོ་བྱེད་མཁན་ཅིག་བྱུང་བ་རེད་ཟེར་ལོ་རྒྱུས་ནང་གསལ་གྱི་འདུག་བ། ཁྲི་སྲོང་ལྡེ་བཙན་སྐབས་ལ་ཡང་ཨ་ནི་བོན་དང་ཨ་ནི་བན་དེ། བོན་པོ་དང་སངས་རྒྱས་པའི་ཆོས་ལུགས་པ་ལ་ཞེ་དྲག་གི་རྩོད་པ་བྱུང་བ་རེད། ཡིན་ནའི་རྩོད་པ་ཚང་མ་ལོ་དཀའ་ངལ་ཞེ་པོ་ཞིག་འཕྲད་ཡོད་རེད། དཀའ་ངལ་འཕྲད་དང་མ་འཕྲད་ལ་ཨ་ནི་རྦད་དེ་མཁན་ཆེན་ཞི་བ་འཚོ་ལན་གཅིག་བཞུགས་མ་བཟོད་པ་བྱས་བྱས་བོད་ནས་རྒྱ་གར་ལ་ལོག་དགོས་ཡ། གུ་རུ་རིན་པོ་ཆེ་ཨ་ནི་མུ་མཐུད་ནས་བཞུགས་མ་ཐུབ་པ་བྱས་ཕེབས་དགོས་ཡ། བཻ་རོ་ཙ་ན་བཞུགས་མ་ཐུབ་པ་བྱས་རྒྱལ་མོ་ཁ་བ་རོང་ལ་སྤྱུགས་པ་འདྲ་བོ་དེ་འདྲ་མང་པོ་ཞེ་པོ་བྱུང་བ་རེད། བྱས་ནས་མཐའ་མ་འདྲ་བོ་དེ་ཡག་པོ་བྱུང་བ་རེད་བ། གུ་རུ་རིན་པོ་ཆེ་སླར་ཡང་གདན་འདྲེན་ཞུས་ཐུབ་པ་རེད། མཁན་ཆེན་ཞི་བ་འཚོ་སླར་ཡང་གདན་འདྲེན་ཞུས་པ་རེད། ཨ་ནི་བསམ་ཡས་གཙུག་ལག་ཁང་བཞེངས་པ་རེད། རབ་ཏུ་བྱུང་བ་མང་པོ་བྱུང་བ་རེད། ད་ག་ནང་བཞིན་སད་ན་ལེགས་མཇིང་ཡོན་སྐབས་ལ་ཡིན་ནའི་ཡང་ཁྲི་སྲོང་ལྡེ་བཙན་གཤེགས་ཚར་བའི་སྐབས་སུ་ལ་ཡང་དཀའ་ངལ་ཞེ་པོ་ཞིག་འཕྲད་ཀྱི་ཡིན་ཟེར། ཁྲི་སྲོང་ལྡེ་བཙན་ལ་ཨ་ནི་བོན་གྱི་བློན་པོ་དེ་ཚོ་ཞེ་དྲག་གི་བརྩི་བཀུར་ཞུ་གི་ཡོད་རེད། ཨ་ནི་ནང་པའི་སློབ་དཔོན་དེ་ཚོ་ཞེ་དྲག་བརྩི་བཀུར་ཞུ་གི་ཡོད་རེད། ཡིན་ནའི་ཁྲི་སྲོང་ལྡེ་བཙན་གཤེགས་ཚར་བའི་གཞུག་དེ་ལ་ཨ་ནི་གཤེགས་པའི་གི་འདས་མཇུག་ང་ཚོ་མ་ཟེར་ན་ཨ་ནི་མི་གྲོངས་སོང་ན་ཨ་ནི་གྲོངས་པའི་གཞུག་དེ་ལ་རྗེས་འཇུག་ལག་ལེན་བསྟར་སྟངས་ཤིག་ཡོད་རེད་བ། དེ་ཨ་ནི་བོན་པོ་དེ་ཚོ་ཟེར་ན་ཁོ་ཚོ་བྱེད་ཀྱི་ཡིན། ཨ་ནི་སངས་རྒྱས་པའི་རྗེས་འཇུག་དེ་ཚོ་ཡིན་ན་ཁོང་ཚོ་བྱེད་ཀྱི་ཡིན། ཁོང་ཚོ་ཞེ་དྲག་གི་རྩོད་པ་ཤུགས་ཆེན་པོ་ཤོར་བ་རེད་ཟེར། དེ་ཡིན་པ་སོང་ཙང་སད་ན་ལེགས་མཇིང་ཡོན་དཀྱིལ་དེར་བཞུགས། གཡས་གྲལ་ལ་ཨ་ནི་བོན་པོ་གི་བློན་པོ་དང་བླ་མ་ཚོ་བཞུགས། གཡོན་གྲལ་ལ་ཨ་ནི་བློན་པོ་ཚོ་བཞུགས། ཨ་ནི་ནང་པ་དེ་ཚོ་ལ་ས་ཆ་རག་ཡོད་མ་རེད་ཟེར། དེ་ནས་འཁོན་ཀླུའི་དབང་པོ་ཟུང་དང་ཨ་ནི་ངན་ལམ་བྱ་བ་ཆོས་དབྱངས་ཁོང་ཚོས་མགྱོགས་པོ་མགྱོགས་པོ་ཛ་དྲག་གི་ཨ་ནི་ནང་པ་ནང་ནས་དེ་དུས་གཙོ་བོ་རོགས་ཀྱི་བཻ་རོ་ཙ་ན་ཡིན་པ་སོང་ཙང་བཻ་རོ་ཙ་ན་ལ་འདུག་ཟེར་གདན་འདྲེན་ཞུས། རྒྱལ་མོ་གཡུ་སྒྲ་སྙིང་པོ་གདན་འདྲེན་ཞུས། ཁོང་གཉིས་གདན་འདྲེན་ཞུས་བྱས་ཨ་ནི་བཻ་རོ་ཙ་ན་གིས་ཁ་རེ་ཞྭ་མོ་གཅིག་གྱོན་ཁ་གཅིག་གྱོན། ལག་པ་ལ་འདུག་བྱས་བྱས་འབག་གི་སྨྱུག་མ་གཅིག་འཁྱེར་ཡོང་། ཨ་ནི་བོན་པོ་གི་བླ་མ་བཞུགས་ས་དེ་ལ་ཨ་ནི་འབག་རྒྱུག་པ་འདུག་ཨོཾ་ཟེར་ལབ་དུས་ཙམ་པ་ལ། ཁོ་ཞེད་སྣང་ཞེ་པོ་སྐྱེས། ཁོས་འདུག་སེ་བཻ་རོ་ཙ་ན་གཟིགས་པ་གི་འདུག་བཻ་རོ་ཙ་ན་ཨ་ར་ནས་ཁྲོ་ཆུ་ཁོལ་མ་དེར་ཡར་རྒྱུག་མར་རྒྱུག་ཚུར་རྒྱུག་ཁོ་སྐྲག་ཐག་ཆོད་ཅིག་བཞུགས་ས་དེར་མ་བཞུགས་པ་ཅིག་གཞན་པ་ལ་ཕྱིན་པ་རེད་ཟེར། དེ་ནས་བཟུང་སྟེ་བཻ་རོ་ཙ་ན་བསྡད་བཞུགས་བྱས། ཨ་ནི་བཻ་རོ་ཙ་ན་བསྡད་བཞུགས་མི་སོང་ཙང་གཡས་གྲལ་ལ་ནང་པའི་གི་སློབ་དཔོན་བཞུགས། གཡོན་གྲལ་ཡིན་ན་གཅིག་ལ་བློན་པོ་བཞུགས། བོན་པོ་ཚོ་ས་ཆ་ཡག་རག་ཡོད་མ་རེད་ཟེར། དེ་འདྲའི་སྐབས་སུ་ཨ་ནི་བོན་པོ་གི་ཨ་ནི་དེ་ནང་ནས་གཙོ་བོ་འདྲ་བོ་དེ་དང་ཨ་ནི་བཻ་རོ་ཙ་ན་བར་ཞེ་དྲག་གི་ཨ་ནི་རྦད་དེ་རྩོད་པ་བཙུགས་ཡོད་རེད། རྩོད་པ་མང་པོ་བཙུགས་བྱས་གཉིས་ཀ་ལོག་གི་ཨ་ནི་རྦད་དེ་བོན་པོ་གསུང་སྟངས་བྱས་པ་ཡིན་ན་ཨ་ནི་བོན་པོ་ཚོས་ཀྱི་ཨ་ནི་རྦད་དེ་རྒྱལ་པོ་གྲོངས་ཚར་བའི་རྗེས་སུ་མདོས་བཏང་སྟངས་དེ་བོན་པོ་ནང་བཞིན་མ་བྱས་པ་ཡིན་ན་མ་འོངས་པར་བཀྲ་མི་ཤིས་པ་ཡོང་གི་རེད། རྒྱལ་ཁབ་ལ་དཀའ་ངལ་འཕྲད་ཀྱི་རེད་ཟེར་དེ་འདྲ་མང་པོ་གསུངས། སྔོན་མ་བོན་པོ་གིས་ཨ་ནི་རྦད་དེ་འདས་མཆོད་ཚུལ་བཞིན་དུ་བཏང་བ་ལ་བརྟེན་ནས་ཨ་ནི་ཡག་པོ་བྱུང་བའི་ལོ་རྒྱུས་ཆ་ཚང་ཅིག་གསུངས། ད་ནང་བཞིན་ཡང་བཻ་རོ་ཙ་ནས་དེ་ལྡོག་ཕྱོགས་ཨ་ནི་སངས་རྒྱས་པའི་གི་ཨ་ནི་རྦད་དེ་མཇུག་བྱང་བྱས་པ་ཡིན་ན་འདས་མཇུག་བྱས་པ་ཡིན་ན་ཡག་པོ་ཡོད་པའི་ཡོང་རབས། བོན་པོ་བྱས་པ་ཡིན་ན་དཀའ་ངལ་འཕྲད་པའི་འཕྲད་རབས། སྔོན་མ་ཨ་ནི་རྦད་ཞང་ཞུང་རྒྱལ་པོ་དེ་འཐོར་བ་རེད། དེ་ནས་གསུམ་པ་རྒྱལ་ཨ་ཤ་དེ་འཐོར་བ་རེད། མཆིམས་དེ་འཐོར་བ་རེད། དཔེར་ན་ཞང་ཞུང་ལབ་པ་ཡིན་ན་མངའ་རིས་ཁུལ་དེ་ཡིན་ས་རེད། སྲོང་བཙན་སྔོན་ལ་རྒྱལ་ཕྲན་ལོགས་ཀ་རེད་དེ་རེད། ཤ་ཟེར་མཁན་དེ་ཏག་ཏག་ཡིན་ངོས་འཛིན་ཐུབ་མ་སོང་། མཆིམས་ཟེར་མཁན་དེ་ཀོང་པོ་དང་དྭགས་པོ་ཁུལ་ཡིན་ཟེར་རེད། དེ་ཚང་མ་ལོ་རྒྱལ་ཕྲན་ལོགས་ཀ་ལོགས་ཀ་ཡིན་ཟེར་བ། དེ་ཚང་མ་ལ་བོན་པོ་གིས་སྐྱོང་གི་ཡོད་རེད་དེ་གཞན་པ་ཚང་མ་ཁུངས་འཁྱོལ་ཡོད་མ་རེད། དེ་ཚང་མ་ལ་བོད་ཀྱི་མངའ་འོག་བསྡུས་པ་རེད། དེ་ཚང་མ་ནང་པའི་ད་ག་ད་ཁོ་གཉིས་བར་ལ་ཞེ་པོ་ཅིག་ཐུག་རྗེས་མཐའ་མ་འདྲ་བོ་དེ་ཨ་ནི་བོན་གྱི་བླ་མ་དེ་མཚན་ངས་དྲན་མ་སོང་། ད་དེ་འདྲ་ཡིན་ན་ཁྱེད་རང་ཚོ་བྱེད་ང་ཚོ་ཁྱད་པར་མེད། རྗེས་མ་རྒྱལ་ཁབ་ལ་བཀྲ་མི་ཤིས་པ་བྱུང་སོང་ན་འགན་ང་ཚོས་འཁྱེར་གྱི་མིན་ད་བྱས་རྗེས་ས་སྐྱ་ལ་བཞག་པ་རེད་ཟེར། དེ་ནས། ཨ་ནི་བཻ་རོ་ཙ་ན་གིས་སྣེ་ཁྲིད་བྱས། ད་ཅིག་གི་གཙོ་བོ་འདྲ་བོ་ད་རེས་རྐྱེན་འདྲ་བོ་དེ་སད་ན་ལེགས་མཇིང་ཡོན་གྱིས་བྱས་རེད་ཟེར་བྱས་ཟེར་གྱི་འདུག་སད་ན་ལེགས་མཇིང་ཡོན་གྱིས་ཨ་ནི་ཡབ་རྒྱལ་པོ་གཤེགས་ཚར་བའི་རྗེས་སུ་འདས་མཆོད་བཏང་སྟངས་དེ་སྐོར་ལ་བོན་པོའི་ཐོག་ནས་ད་ལྟ་བར་དུ་གནང་བསྡད་ཀྱི་ཡོད་པ་སོང་ན་མུ་མཐུད་གནང་གི་ཡོད་ས་རེད། ཡིན་ནའི་སད་ན་ལེགས་མཇིང་ཡོན་ལ་རྨི་ལམ་ཅིག་བཏང་པ་རེད་ཟེར། རྨི་ལམ་དེའི་ནང་ལ་ལྕང་ལོ་ཅན་པ་ནང་ལ། དེ་ནས་ནང་པའི་གི་ཡི་དམ་མང་པོ་དང་ཁྲི་སྲོང་ལྡེ་བཙན་བགྲོ་གླེང་བྱས་པ་དེ་འདྲའི་རྨིས་བྱས། ག་རེ་བྱས་ནས་ངེད་ཀྱི་ཡབ་ཁྲི་སྲོང་ལྡེ་བཙན་འདི་ཨ་ནི་བཞུགས་ཤུལ་རིང་རེད། ད་ནི་དེ་རིང་རྨི་ལམ་ལ་ག་རེ་བྱས་ནས་ནང་པ་དང་འབྲེལ་བ་ཞིག་འདུག་ནང་པ་ཐོག་ནས་འདས་མཆོད་བྱེད་དགོས་མ་རེད་པས་ཟེར་བྱས་མར་གྲོས་དུ་མ་བཏོན་པ་རེད་ཟེར། འདི་བཏོན་པ་སོང་ཙང་ཨ་ནི་ཁོ་གཉིས་བར་དུ་ཨ་ནི་འཚང་ཁ་ཤོར་བ་མ་གཏོགས་འདི་སྔོན་ལ་ཡིན་ན་བོན་པོ་མ་གཏོགས་ཅིག་གིས་ཨ་ནི། སངས་རྒྱས་པའི་ཆོས་ཀྱི་ཐོག་ནས་འདས་མཆོད་གཏོང་སྟངས་ཡོད་ས་མ་རེད། དེ་ནས་བཟུང་སྟེ་ཕྱི་རབས་པ་ད་རེས་སང་ཉིན་ཡིན་ནའི་ཨ་ནི་མོ་རྩིས་བརྒྱབ་བྱས་ཨ་ནི་རྡོ་རྗེ་སེམས་དཔའི་སྐུ་བཞེངས་དགོས་འདུག་མྱང་འདས་མདོ་འདོན་དགོས་འདུག་ཟེར་ཅིག་ད་མཆོད་པ་བྱེད་སྟངས་ཤོར་བ་ལུགས་སྲོལ་དུ་མ་དེ་ནས་དར་རེད་གསུང་གི་འདུག་བ། རྩོད་པ་ཞུ་སྟངས་འདྲ་བོ་རྐྱེན་འདི་འདྲ་ཡིན་ས་རེད། ད་དེའི་གནས་སྐབས་དེ་ལ་བསམ་ཡས་ཞིག་གསོ་ཏན་ཏན་བྱས་ཡོད་ཀྱི་རེད། བསམ་ཡས་ལ་ཞིག་གསོ་དང་བསམ་ཡས་སོགས་ཀྱི་མཆོད་པ་མུ་ནེ་བཙན་པོས་བཙུགས་པ་དེ་བར་སྐབས་སུ་རེ་ཞིག་ཉམས་པ་སླར་གསོས། ད་མཆོད་པ་བཙུགས་ཟེར་ན་ཧ་གོ་སོང་བ། ག་ནས་མཆོད་མེ་ཕུལ་ཡས་རེད། ཡོན་ཆབ་ཕུལ་ཡས་རེད། སྐུ་གསུང་ཐུགས་རྟེན་བཞེངས་ཡས་རེད། སྨོན་ལམ་བཙུགས་ཡས་རེད། དགེ་འདུན་ལ་བསྙེན་བཀུར་ཞུ་ཡས་རེད། དེ་ཚོ་ལ་མཆོད་པ་ཕུལ། སྐྱིད་ཤོད་དུ་དཀར་ཆུང་རྡོ་རྗེ་དབྱིངས་ཀྱི་ལྷ་ཁང་བཞེངས། ད་དེ་ལྷ་ཁང་བཞེངས་མཁན་དེ་སད་ན་ལེགས་མཇིང་ཡོན་རེད། གང་ཡིན་ཟེར་ན་རྒྱལ་པོ་སོ་སོ་སོ་ག་དུས་ཡིན་ན་སོ་སོའི་ཆེ་བ་འདོན་ཡས་དོན་དག་ལ་མི་འདྲ་རེ་རེ་གནང་དགོས་ཀྱི་ཡོད་རེད། དགོས་པ་ཡང་ཡོད་ཀྱི་རེད་ལ་སྤྱིར་ན་ངོ་མའི་རེད་དེ། ཁྲི་སྲོང་ལྡེ་བཙན་གྱིས་འདི་འདྲ་བྱེད་ཀྱི་རྗེས་མ་བསམ་ཡས་བཞེངས་པ་རེད་བ། ད་ནི་སད་ན་ལེགས་མཇིང་ཡོན་གྱིས་ཨ་ནི་བེ་དེ་བློན་པོ་ཚོ་ལ་རྩིས་བརྒྱབ་བྱས་ངས་ཨ་ནི་བེ་དེ་ལྷ་ཁང་འདི་ཉི་མ་ནང་བཞིན་ཆེ་ཆུང་བཞེངས་ཀྱི་ཡིན་ཟེར་བྱས་རྩིས་པ་ཚོ་རྩིས་བརྒྱབ་ཆོག་རེད་ཟེར། རྩིས་རྒྱག་ཉི་མ་ད་ཆེན་པོ་ཞེ་པོ་ཅིག་རེད། འདི་འདྲ་ཡོང་བའི་ཁྱོན་ཡོད་མ་རེད་ཟེར། འོ་ན་ཟླ་བ་ནང་བཞིན་བཞེངས་ཀྱི་ཡིན་རྩིས་བརྒྱབ་ལ་ཟླ་བ་ཆེ་ཆུང་ག་ཚོད་ཡོད་རེད་རྩིས་བརྒྱབ་ཤོག་ལབ། ཟླ་བའི་ཆེ་ཆུང་རྩིས་བརྒྱབ་པའི་སྐབས་སུ་ལས་བོད་ལ་མི་ཤོང་བའི་དེ་འདྲ་རེད་ཤག་ཉི་མ་དང་ཟླ་བ་ཟེར་མཁན་འདི་ཐག་རིང་བལྟས་པའི་སྐབས་སུ་ཆུང་ཆུང་རེད་མ་གཏོགས་དངོས་གནས་དཔེ་ཆེན་པོ་ཡོད་ས་རེད་པ། ད་འོ་ན་སྐར་མ་ཨ་ནི་བས་དེ་ཆེ་ཆུང་ཅིག་སྤྱིར་བཏང་མིང་མགོ་ལ་སྐར་ཆུང་ས་ཀ་བཏགས་སྐ་ར་ག་བྲིས་ཐོག་རེད་པ། དེ་ཟླ་བ་ཀ་ར་ག་བྲིས་འདུག་ས་ཀ་བཏགས་སྐ་ར་ག་བྲིས་ན་ཡག་ག་རེད། སྐར་མ་དང་འབྲེལ་བ་ཡོད་རེད། བྱས་ཙང་ལྷ་ཁང་འདི་བརྒྱབ། ལྷ་ཁང་འདི་ཨ་ནི་ཆེ་ཆུང་ག་འདྲ་ཞིག་རེད་ལབ་ཡིན་ན་སྐར་མའི་གི་ཚོད་འདྲ་བོ་དང་། ད་སྐར་མ་ལ་ནི་དོ་སྣང་མང་པོ་ཡོད་རེད་བ། གང་ལྟར་ཡིན་གྱི་འདི་རེད། མིང་ཐོགས་སྟངས་འདྲ་བོ། སྐར་ཆུང་རྡོ་རྗེ་དབྱིངས་ཀྱི་ལྷ་ཁང་བཞེངས་ས། པཎྜི་ཏ་བི་མ་ལ་མི་ཏྲ་དང་ཛྙཱ་ན་སེན། བལ་པོ་ཧོམ་ཀ་ར། པྲཛྙཱ་དྷརྨ། ཤཱཀྱ་སིངྷ། སུ་རེནྡྲ་བོ་དྷི། ཇི་ན་མི་ཏྲ། དཱན་ཤཱི་ལ། བུདྡྷ་སིངྷ་ལ་སོགས་པ་སྤྱན་དྲངས་ས། ད་སད་ན་ལེགས་མཇིང་ཡོན་སྐབས་རེད་ད་དེ། མུ་ནེ་བཙན་པོ་དང་སད་ན་ལེགས་མཇིང་ཡོན་སྐབས་ལ། དེའི་སྐབས་ལ་ཨ་ནི་ཁྲི་སྲོང་ལྡེ་བཙན་ཡོད་མ་རེད་བ། བི་མ་ལ་མི་ཏྲ་ཐོག་མ་ཕེབས་པའི་སྐབས་སུ་ཁྲི་སྲོང་ལྡེ་བཙན་ཡོད་རེད། ཁྲི་སྲོང་ལྡེ་བཙན་བཞུགས་ཡོད་པ་སོང་ཙང་ཨ་ནི་སྐབས་དེ་དུས་ཙམ་པ་ལ་གསུང་ཆོས་གནང་ཡར་བར་ཆད་བྱུང་སོང་བ། གཡུ་སྒྲ་སྙིང་པོ་སླེབས་བྱས་སཾསྐྲྀཏ་སྐྱོར་བྱས་ཀ་ཁ་བོ་རེ་ཀ་ཁ་བོ་རེ་ལབ་བྱས་འདི་ཚོ་ཆོས་བཤད་ནས་ཕན་ཐོགས་ཡོད་མ་རེད་ཟེར་ཏེ་བི་མ་ལ་མི་ཏྲའི་སྐབས་རེད། དེའི་རྗེས་ལ་ཨ་ནི་ཛྙཱ་ན་སེན་དང་ཁོང་རྣམ་པ་ཕེབས་ཡོང་གི་རེད་བ། སྔར་གྱི་ལོ་ཙཱ་བ་རྣམས་ལ་བསྙེན་བཀུར་ཆེན་པོ་བྱས་ས། མཐུན་རྐྱེན་ཡག་པོ་བྱས་རེད་གསུང་གི་རེད། གུས་ཞབས་ཆེན་པོ་བྱས་རེད་གསུང་གི་རེད། བསྙེན་བཀུར་ལབ་པའི་སྐབས་སུ། མཚན་ཉིད་དང་གསང་སྔགས་ཀྱི་བཀའ་བསྟན་བཅོས་མང་པོ་བསྒྱུར། མཚན་ཉིད་ལབ་ཡིན་ན་མདོ་སྐོར། གསང་སྔགས་ལབ་ཡིན་ན་སྔགས་སྐོར་བ། བཀའ་བསྟན་བཅོས་མང་པོ་བསྒྱུར། དེ་ཚོའི་ནང་ལ་སངས་རྒྱས་ཀྱི་བཀའ་ཡང་ཡོད་རེད། དགོངས་འགྲེལ་གྱི་བསྟན་བཅོས་ཡང་ཡོད་རེད་ཟེར། རྒྱལ་པོ་འདིས་ཡབ་མེས་ཀྱི་དུས་བཞིན་བྱེད་དགོས་པའི་ཐུགས་དམ་བཞེས་ཏེ་དབུ་སྙུང་བོར་ནས། ད་རྒྱལ་པོ་འདིས་ལབ་པའི་སྐབས་སུ་ཕལ་ཆེར་སད་ན་ལེགས་མཇིང་ཡོན་རེད། དེ་སད་ན་ལེགས་འདི་གིས་སྔོན་མ་ངའི་ཡབ་ཁྲི་སྲོང་ལྡེ་བཙན་གྱིས་སངས་རྒྱས་ཀྱི་བསྟན་པ་ལ་བྱས་རྗེས་ག་འདྲས་བཞག་ཡོད་ནས་ད་ག་ནང་བཞིན་ངས་བྱེད་ཀྱི་ཡིན་ཟེར་བྱས་མནའ་ཅིག་དང་བསྐྱལ་བ་རེད་ཟེར། དབུ་སྙུང་བོར་ལབ་ཡོད་ན་དམ་བཅའ་བཞག་པ་རེད་ཟེར། བཀའ་གཙིགས་ཀྱི་ཡི་གེ་སྔ་ཕྱིའི་ཤོག་བུ་མཐིང་ག་ལ་གསེར་གྱིས་བྲིས་ཏེ། ཁོ་རང་གིས་འདུག་སེ་སངས་རྒྱས་ཀྱི་བསྟན་པ་ལ་ཞབས་ཕྱི་ཞུ་ཡའི་དོན་དག་ལ་ཚང་མ་ལ་ཡིག་ཐོག་རང་ལ་བྲིས་པ་རེད་ཟེར། རིན་པོ་ཆེ་ཕྲ་མེན་གྱི་སྒྲོམ་དུ་བཅུག་ནས་བསམ་ཡས་ཀྱི་ཡབ་ཁྲི་སྲོང་བཀའ་གཙིགས་ཆེན་པོའི་འགྲམ་དུ་བཞག་གོ་ཟེར། རིན་པོ་ཆེ་ཕྲ་མེན་གྱི་སྒྲོམ་ཟེར། རིན་པོ་ཆེ་ཟེར་ན་རྩ་ཆེན་པོ་ཟེར་བ་གསེར་དངུལ་ག་རེ་ཡིན་ནའི། ཡིན་ནའི་ཕྲ་མེན་ཟེར་མཁན་དེ་རིན་པོ་ཆེ་གཅིག་ཡིན་ཟེར་བ། ཇི་ལྟར་རྒྱུ་ཕྲ་མེན་ལས་གྲུབ་པའི་གི་ཨ་ནི་ཅིག་སྒམ་ཅིག་གི་ནང་ལ། ཨ་ནི་ཡི་གེ་དེ་ཚོ་བླུགས་བྱས། ཨ་ནི་ཁྲི་སྲོང་ལྡེ་བཙན་གྱི་བཀའ་གཙིགས་ཆེན་པོ་བཞུགས་ས་འདི་བྲིས་དེ་ལ་ཁོང་རང་གིས་བཀའ་གཙིགས་བྲིས་བྱས་བཞག་པ་རེད་ཟེར། ཕྱི་རབས་པའི་དོན་དག་ལ། མུ་ནེ་བཙན་པོའི་སྐབས་ལ་ཟེར། དགོངས་དག་མུ་ནེ་བཙན་པོའི་སྐབས་ལ། དེའི་རྗེས་ཁྲི་ལྡེ་སྲོང་བཙན། སད་ན་ལེགས་ཀྱི་སྲས། ཨ་རེ་ཏག་ཏག་ཡིན་ས་རེད། ཁོང་ད་ག་རང་རེད་ཤག་འདི་འོག་ཏུ་སད་ན་ལེགས་ཀྱི་སྲས་རེད་དོ། དེའི་རྗེས་ཁྲི་ལྡེ་སྲོང་བཙན་སད་ན་ལེགས་ཀྱི་སྲས། ཁྲི་གཙུག་ལྡེ་བཙན་རལ་པ་ཅན་གྱིས་རྒྱལ་སྲིད་བཟུང་། ཁྲི་རལ་པ་ཅན་ཟེར། མེས་དབོན་རྣམ་གསུམ་ནང་གི་ཐ་མ་དེ། བོད་ཀྱི་རྒྱལ་པོ་40་ཐམ་པ་དེ། ཕལ་ཆེར་417་ནས་436་བར་དུ་དུས་རབས་དགུ་པའི་ནང་རེད། འདིའི་རིང་འུ་ཤང་རྡོའི་པདྨས་བཀྲ་ཤིས་དགེ་འཕེལ་གྱི་གཙུག་ལག་ཁང་བཞེངས། གཙུག་ལག་ཁང་དུ་པཎྜི་ཏ་དང་ལོ་ཙཱ་བ་རྣམས་བཞུགས་ནས་མཚན་ཉིད་དང་རྡོ་རྗེ་ཐེག་པའི་བཀའ་བསྟན་བསྒྱུར་ཅིང་འཆད་རྩོམ་གྱི་དུས་འདའ་བར་བྱས། རྡོ་རྗེ་ཐེག་པ་ལབ་པ་ན་སྔགས་ཀྱི་སྐོར་ཟེར་བ་རེད། སྔར་ལྷ་སྲས་ཡབ་ཀྱི་རིང་ལ་ཆོས་ཀྱི་བརྡ་བོད་སྐད་ལ་མ་གྲགས་པ་མང་པོ་ཞིག་བྱུང་ཞིང་། རྒྱ་ནག་དང་ལི་དང་རྒྱ་གར་ཡུལ་དབུས་དང་ཟ་ཧོར་དང་ཁ་ཆེ་སོགས་སྣ་ཚོགས་ནས་བསྒྱུར་བས་བརྡ་མི་འདྲ་བ་དག་མང་པོས་མི་གོ་ཞིང་བསླབ་དཀའ་བར་གཟིགས་ནས་དྲིན་ཅན་གྱི་སློབ་དཔོན་རྣམ་གསུམ་ཞེས་གྲགས་པ་ཛྙཱ་ན་མི་ཏྲ་དང་དཱན་ཤྲཱི་དང་ཞང་ཡེ་ཤེས་སྡེ་གསུམ་སོགས་སློབ་དཔོན་རྣམས་ཀྱིས་སྔར་བསྒྱུར་བ་ཐམས་ཅད་དག་པར་བྱས་ཤིང་། གསར་བཅད་ཀྱིས་གཏན་ལ་ཕབ་སྟེ་གོ་བདེ་བར་བྱས་སོ། ད་འདི་ག་རེ་ཟེར་ན། Translation Revision གསུངས། ཁྲི་རལ་པ་ཅན་སྐབས་ལ་ཟེར། ཨ་ནི་སྲོང་བཙན་33་བར་བ། 34 35 36 37 38 39 40་ལབ་པས་ན་མི་ཐོག་དུ་མ་སོང་ནས་དྲུག་ཟེར་རེད་པ། མི་ཐོག་དྲུག་རིང་ལ་ཨ་ནི་བཀའ་བསྟན་མང་པོ་བསྒྱུར་ཡོད་རེད་པ། བསྒྱུར་བ་དེ་གི་དེ་མང་པོ་ཅིག་ཨ་ནི་བསྒྱུར་བཅོས་གཏང་དགོས་ཡས་ཀྱི་གནས་སྟངས་ཆགས་ཀྱི་འདུག་སྐད་ཡིག་གི་ཐོག་ནས། དེ་འདྲ་ཡིན་པ་སོང་ཙང་དམིགས་བསལ་གྱི་གྲ་སྒྲིག་ཟེར་བྱས་ཨ་ནི་འགྱུར་ལ་རི་བི་ཤན་བྱས་པ་རེད། འགྱུར་ལ་བསྐྱར་ཞིབ་བྱས་པ་རེད་གསུང་གི་རེད། ཨིན་ཇི་སྐད་དུ་ནི་འདུག་བ། ཚིག་ཁ་ཤས་ཨོབ་སོ་ལིཊ་ཟེར་འདྲ་པོ་དེ་འདྲ། དེ་ཕྱིས་སུ་བརྡ་རྙིང་འདྲ་པོ་ཞིག་གོ་ཐུབ་ཀྱི་མི་འདུག་བ། ཨ་ནི་ཐ་སྙད་གསར་པ་བཅུག་ཡ་འདི་འདྲ་པོ་དེ་འདྲ་རེད། བྱས་ཙང་གོ་བདེ་བར་བྱས་ཟེར། Simplified version ཟེར་འདྲ་པོ་ཞིག་རེད། བྱས་ཙང་འགྱུར། བསྒྱུར་བཅོས་གཉིས་ཡོང་གི་རེད། འགྱུར་ཟེར་མཁན་འདི་ཐོག་མར་བསྒྱུར་མཁན་འདི། གཏན་ལ་ཕབ་ལབ་པ་ཡིན་ན་ཞུ་དག་བཏང་མཁན་དེ། བསྒྱུར་བཅོས་ལབ་པ་ཡིན་ན་ཕྱིས་སུ་ལོ་ཙཱ་བ་ཚོས་བསྐྱར་ཞིབ་བྱས་རྗེས་ནོར་འཁྲུལ་མཐོང་སོང་ན་ཡང་བསྐྱར་འདི་ལ་བསྐྱར་བཅོས་བྱས་པ་ཡིན་པ་སོང་ཙང་གོ་བདེ་བར་བྱས་པ་རེད་ཟེར། གཞུང་ཚིག་རྣམས་ཀྱང་བམ་གྲངས་སོགས་ངེས་པར་བྱས་ཏེ་ཟེར། དཀར་ཆག་ཏུ་བསྣན་ནས་སྤྱིར་ཁྲི་སྲོང་གི་དུས་ཀྱི་དཀར་ཆག་ཕོ་བྲང་ལྡན་དཀར་མ་དང་། ཕྱིས་ཀྱི་མཆིམས་ཕུ་མ་དང་འཕང་ཐང་མ་སྟེ་གསུམ་བྱུང་བ་སྐོར་ཚུལ་གྱིས་བདག་ལ་བཞག་གོ་ཟེར། ད་སྔ་མོ་གི་དཀར་ཆག་དེ་ཚོ་ཁོང་ཚོས་སློབ་སྦྱོང་བྱས་རྗེས་མ་དུ་མཛོད་ནང་ནས་བླུགས་པ་རེད་ཟེར། ཁ་སང་ངས་ཨ་ནི་དཀར་ཆག་འཕང་ཐང་མ་དེ་དང་པོ་རེད། ཨ་ནི་ལྡན་དཀར་མ་དེ་གཉིས་པ་རེད། མཆིམས་ཕུ་མ་དེ་གསུམ་པ་རེད་ཞུས་ཡིན་པ། ད་དེ་ལྟ་ས་མི་འདྲ་བ་ཆགས་ནས་ཡིན་ས་རེད། བོད་རྒྱ་ཚིག་མཛོད་ཆེན་མོའི་ནང་ལ་ད་དུང་ངས་བཤད་པ་ནང་བཞིན་དང་པོ་གཉིས་པ་གསུམ་པ་ཞེས་བྱ། དེ་ནས་གཞུང་གཞན་པ་ཁ་ཤས་ན་དཀར་ཆག་ཕོ་བྲང་ལྡན་དཀར་མ་དེ་དང་པོ་རེད་ཟེར། ད་དེ་ཚོ་སྔ་ཕྱི་འདི་ཏག་ཏག་ག་རེ་ཡིན་མིན་ཞུ་ཐུབ་མི་འདུག་སོར་སི་གཉིས་ཡོད་དུས་ཙམ་པ་ལ་ང་ཚོ་སློབ་དཔོན་ཚོར་དཀའ་ལས་འདུག་དངོས་གནས་དེ་ག་རེ་ཡིན་ནས། ད་ལྟ་གསུང་རྩོམ་ལ་གཉིས་སུ་ཡོད་ས་རེད། ཡང་ས་སྐད་གསར་བཅད་ཀྱི་སྐབས་སློབ་དཔོན་རྣམས་ཀྱིས་བྱེ་བྲག་རྟོགས་བརྗོད་ཆེ་འབྲིང་ཆུང་གསུམ་མཛད་ཟེར། རེད་བ། ད་རྒྱལ་པོའི་གི་བཀའ་དང་ལོ་ཙཱ་བ་དང་པཎྜི་ཏ་དེ་ཚོས་ཉམས་ཞིབ་བྱས་བྱས་ཨ་ནི་སྐད་ལ་འགྱུར་བ་བཏང་ཡ་དེ་ལ་སྐད་གསར་བཅད་ཟེར་གྱི་རེད། བྱས་ཙང་ད་ཕྱག་དཔེ་གསུམ་གྱི་མིང་རེད་དེ། བྱེ་བྲག་རྟོགས་བརྗོད་ཆེ་འབྲིང་ཆུང་གསུམ་ཟེར་གྱི་ཡོད་རེད། དེ་གི་དེ་ཕལ་ཆེར་ཚིག་མཛོད་འདྲ་བོ་རེད། ད་བྱེ་བྲག་རྟོགས་བརྗོད་འབྲིང་རེ་གཅིག་ནི་དེ་རིང་ཤྲཱི་པ་ཁང་ལ་ལུས་ཤོད་ཡོད། འདི་ཚང་མ་གཟིགས་དང་ལེགས་སྦྱར་གྱི་ཚིག་རྐྱང་རྐྱང་ཡོད། དེ་ནི་མ། བོད་པའི་ཚིག་རྐྱང་རྐྱང་ཡོད་ན་འདི་ལེགས་སྦྱར་གྱི་དོད་ཡོད་རེད། ཚིག་མཛོད་རང་རེད་དེ། དཔེར་ན་འདི་ལ་ཨ་ནི་བཅོམ་ལྡན་འདས་ཡོད་ན་བྷ་ག་ཝ་ཟེར། འདི་དེ་བཞིན་གཤེགས་པ་ཡོད་ན་ཏ་ཐཱ་ག་ཏ་ཟེར། འོ་འདི་འདྲས་ཀྱི་རེད་དོ། དམིགས་བསལ་རྒྱས་པོ་དེ་འདྲ་གང་ཡང་མི་འདུག་ཡིན་ནའི་ལོ་ཙཱ་བ་ཚོ་ལ་ཐ་སྙད་ཀྱི་ཐོག་ནས་ཊར་མི་ནོ་ལོ་ཇི་ཆ་ནས་དཔེ་མི་སྲིད་ཕན་ཐོགས་ཆེན་པོ་ཡོང་གི་ཡོད་རེད་བ། འོ་དེ་འདྲས་བྱེ་བྲག་རྟོགས་བརྗོད་ཆེ་བ་གཅིག་འབྲིང་བ་གཅིག་ཆུང་བ་གཅིག་གསུམ་མཛད་ཡོད་རེད་ཟེར་རེད། ཆེན་མོ་དང་འབྲིང་བའམ་སྒྲ་སྦྱོར། ཆེན་མོ་དང་འབྲིང་བའམ་སྒྲ་སྦྱོར་བམ་གཉིས་སྡེ་དགེའི་བསྟན་འགྱུར་བཅོ་བའི་ནང་སྣ་ཚོགས་སྐོར་དུ་བཞུགས་ཟེར། སྒྲ་སྦྱོར་བམ་གཉིས་འདི་ཁ་ཤས་ཀྱིས་ཨ་ལོ་རེད་འབྲིང་འདི་རེད་ཟེར། བྱེ་བྲག་ཚོགས་བཅད་འབྲིང་འདི་སྒྲ་སྦྱོར་བམ་གཉིས་རེད། འདི་སྡེ་དགེ་བསྟན་འགྱུར་ནང་ལ་ཡོད་རེད། སྣ་ཚོགས་པོད་ཀྱི་ནང་ལ་ཡོད་རེད། ཨ་ནི་པོད་18པའི་ནང་ལ་ཡོད་རེད་ཟེར། ད་རེས་ཙང་ཤེས་རིག་པར་ཁང་ལུང་ཡོད་ཤོད་ཡོད་རེད། ད་ཅི་གོང་དུ་ཞུས་པ་ནང་བཞིན་རེད། ཚིག་མཛོད་རང་རེད་དེ་རེད། དེ་ལ་ཏ་ཐཱ་ག་ཏ་ཡོད་ན་དེ་ལ་དེ་བཞིན་གཤེགས་པ་ཡོད་རེད། བྷ་ག་ཝཱན་ཡོད་ན་བཅོམ་ལྡན་འདས་སུ་ཡོད་རེད། བུདྡྷ་ཡོད་ན་སངས་རྒྱས་སུ་ཡོད་རེད། བོ་དྷི་ཙིཏྟ་ཡོད་ན་བྱང་ཆུབ་སེམས་ཡོད་རེད། དེ་འདྲའི་གི་ཚིག་མ་བཀོད་བཞག་ཡོད་རེད། འདི་གཉིས་ཤན་སྦྱར་འདྲ་བོ་ཞིག་ད་ད་ལྟ་འདི་ནང་ག་རེ་བཤད་ཀྱི་རེད་ལབ་ཡོད་ན། སྒྲ་སྦྱོར་བམ་གཉིས་ཀྱི་མགོ་དེ་ལ་ཤོག་གུ་ཕལ་ཆེར་གཉིས་གསུམ་ཅིག་མ་གཏོགས་ཡོད་མ་རེད། དེའི་ནང་ལ་ཨ་ནི་སྐབས་དེ་དུས་ལོ་ཙཱ་བ་ཚོས་བསྒྱུར་བའི་སྐབས་སུ་བསྒྱུར་སྟངས་ག་འདྲས་ཡིན་པའི་ལམ་སྟོན་བྱས་པ་དེ་འདི་ནང་ལུང་འདྲེན་བྱས་ཤག་དེ་དེབ་འདི་ནང་ཡོད་རེད། དུས་རབས་20ནང་བསྒྱུར་རྒྱུ་རེད། ཡིན་ནའི་འདི་གཞུང་འདི་ཨ་ནི་ཕལ་ཆེར་ཁྲི་རལ་པ་ཅན་གྱི་གཡས་གཡོན་འདི་བ་གི་གཞུང་རེད་དེ། བྱས་ཙང་གཞུང་ཞེ་དྲག་རྙིང་པ་རེད་དེ། ཇི་ལྟར་བརྩམས་ཚུལ་སྒྲ་སྦྱོར་བམ་གཉིས་ཀྱི་དབུར། ཡོངས་རྫོགས་འདིར་འདྲེན་པར་བྱ་སྟེ་ཟེར། རེད་བ། ཇི་ལྟར་བརྩམས་ཚུལ་ཟེར་ན། སྒྲ་སྦྱོར་བམ་པོ་དང་པོ་གཉིས་པ་གསུམ་པ་དང་ཨ་ནི་འགྱུར་ག་འདྲ་བྱེད་ཀྱི་ཡོད་མེད་ཚང་མ་ལོ་ཨ་ནི་ཅིག་ལམ་སྟོན་བཟོ་འདྲ་ཅིག་འདི་ན་བྲིས་ཡོད་རེད་ཟེར། ལམ་སྟོན་ཡིན་པ་སོང་ཙང་ཧ་ཅང་གི་རྒྱས་པོ་ཡོད་མ་རེད། དེའི་སྒང་ལ་སྣོན་པ་བརྒྱབ་བྱས་ད་རེས་སང་ཉིན་འགྱུར་གང་འདྲ་འཇུག་དགོས་ལ་དབྱིན་ཇི་ནང་ནས་མང་པོ་ཡོད་ས་རེད། བོད་སྐད་ནང་ནས་མང་པོ་ཡོད་ས་རེད། ཡིན་ནའི་སྔ་མོའི་རྩ་ཚིག་འདྲ་བོ་འདི་རེད་ཟེར། དེ་དང་། ཇི་ལྟར་བརྩམས་ཚུལ་སྒྲ་སྦྱོར་བམ་གཉིས་ཀྱི་དབུར་ཟེར་ན་ཕྱག་དཔེ་འདི་གི་མགོ་ལ་ཟེར། ཡོངས་རྫོགས་དེ་ལ་བཀོད་ཀྱི་ཡིན་ཟེར། འདིར་འདྲེན་པར་བྱ་སྟེ་འདི་ལྟར་ཟེར། ད་འདི་ནས་མ་གཞུང་རྙིང་པ་རེད་ད། རྟའི་ལོ་ལ་བཙད་པོ་ཁྲི་ལྡེ་སྲོང་བཙན་ཟེར། ད་རྟའི་ལོ་ལ་ཟེར་ན་དུས་ཚིགས་དེ་འགྲིག་གི་འདུག་ཨ། དུས་རབས་དགུ་པའི་ནང་རེད་དེ་ལོ་ཏག་ཏག་དེ་ག་ཚོད་ཡིན་ནའི། ཨ་ནི་ཁྲི་ལྡེ་སྲོང་བཙན་ཟེར། འདི་ཡི་གེ་ནོར་བ་ཡིན་ཏེ། ཁྲི་གཙུག་ལྡེ་བཙན་ཡིན་ཟེར། ཁྲི་ལྡེ་སྲོང་བཙན་ལབ་པ་ན་སད་ན་ལེགས་མཇིང་ཡོན་ཡིན་པ། དེ་མཆན་སྐྱོན་འདུག་ཨ། འདི་འཁྲུག་པ་རེད་ཟེར། ཁྲི་ལྡེ་སྲོང་བཙན་མ་རེད། ཁྲི་གཙུག་ལྡེ་བཙན་རེད་ཟེར། ཁྲི་གཙུག་ལྡེ་བཙན་ཡིན་ན་ཁྲི་རལ་པ་ཅན་རེད་དོ། བྱས་ཙང་ཁྲི་རལ་པ་ཅན་སྐབས་ལ་བཀས་བཅད་དེ་བཞག་པ་རེད་ཟེར། ཕོ་བྲང་གི་འུན་ལྕང་མདོ་ན་བཞུགས་ཟེར། ད་རྒྱལ་པོ་ཨ་ནི་དཔང་པོ་གི་ཚུལ་དུ་བཞུགས་ཀྱི་ཡོད་རེད་བ། ག་པར་བཞུགས་རེད་ཟེར་ན་ཨ་ནི་འུན་ལྕང་མདོ་དཔལ་མེད་ཀྱི་ལྷ་ཁང་ད་བཞུགས་ས་དེ་ས་ཆ་དེ་རེད་ཟེར། སྟོད་སྨད་ཀྱི་དམག་སྙིང་རྗེ་དང་ཀུན་མཁྱེན་བཏུལ་ཟེར། སྐབས་དེ་དུས་ཨ་ནི་ད་སྟོད་ལབ་ཡིན་ན་ཞང་ཞུང་ཁུལ་ཟེར་ནས་མི་འདུག་འདི་བ་དང་། སྨད་ལབ་ཡིན་ན་གང་ལྟར་ཡུལ་དབུས་ཀྱི་ས་ཆ་གཞན་པ་དེ་ཚོ་ལ་ཨ་ནི་དགྲ་ཇག་པ་དེ་འདྲ་ཡོང་པའི་སྐབས་སུ་ལ་རྒྱལ་པོས་བཀའ་བཏང་བྱས་ཨ་ནི་དམག་འདུག་བྱས་བྱས་མེད་པ་བཟོ་གི་ཡོད་རེད་ཟེར། གར་ལོག་གི་ཕོ་ཉས་ཕྱག་འཚལ། ཨ་ནི་སྟོད་སྨད་ཀྱི་དགྲ་ཇག་བཏུལ་ཡིན་པ་སོང་ཙང་གར་ལོག་ལབ་པ་ཡིན་ན་ཕལ་ཆེར་མངའ་རིས་དང་འདིའི་གི་ས་འབྲེལ་གྱི་ཕྱིའི་རྒྱལ་ཁབ་ཁ་ཆེ་རྒྱལ་ཁབ་འདི་ཚོ་ཡིན་ས་རེད། དེ་ཚོ་གིས་བོད་ལ་མགོ་སྒུར་རེད་ཟེར། རྗེས་མ་བསྟན་པ་ཕྱི་དར་སྐབས་སུ་གར་ལོག་གི་རྒྱལ་པོ་གིས་ཨ་ནི་ཞེ་དྲག་གི་ལྷ་བླ་མ་ཡེ་ཤེས་འོད་སྡུག་པོ་བཏང་བའི་ལོ་རྒྱུས་ཡོད་པ། འོ། ཁྲི་རལ་པ་ཅན་སྐབས་ལ་ཕྱག་འཚལ་ཡོད་རེད་ཟེར། བློན་ཆེན་པོ་ཞང་ཁྲི་ཟུར་རམ་ཤག་དང་། མང་རྗེ་ལྷ་འོད་ལ་སོགས་པ་རྒྱལ་ས་གནས་མང་པོ་བཅད་དེ། རྔ་རྟ་དང་བ་དམར་མང་པོ་ཕྱག་ཏུ་ཕུལ་ཟེར། ད་བློན་པོ་གཅིག་གི་མིང་རེད་བ། ཁྲི་ཟུར་རམ་ཤག་མང་པོ་ལྷ་རྗེ། ཁོང་ཚོ་ཞེ་དྲག་གི་བྱས་རྗེས་ཆེན་པོ་རེད། སྟོད་སྨད་ཀྱི་རྐུན་ཇག་བཅོམ་པའི་སྐབས་སུ་དམག་དཔོན་འདྲ་བོ་དེ་ཁོང་ཚོ་ཡིན་ས་རེད་བ། ཁོང་ཚོ་ལ་ནི་བྱ་དགའ་སྤྲད་པ་རེད། བྱ་དགའ་ག་རེ་རེད་ཟེར་ན་རྔ་རྟ་དང་བ་དམར་མང་པོ་ཕྱག་ཏུ་ཕུལ་ཟེར། རྔ་རྟ་ལབ་ཡིན་ན་རྔ་མོང་དང་རྟ་དང་བ་ཕྱུགས་དང་། སྐབས་དེ་དུས་ཀྱི་འཚོ་བ་ལྟེ་བ་འདྲ་བོ་དེ་འབྲོག་ལས་ཡིན་པ་སོང་ཙང་རྔན་པ་སྤྲད་ལས་སེམས་ཅན་དེ་འདྲ་འགྲིག་ཡོད་ཀྱི་རེད། གསེར་གྱི་རྟགས་མ་དེ་འདྲ་མེད་པ་བྱས། ཡི་གེ་མཁས་པ་དེ་འདྲ་ཡིན་ན་ཨ་ནི་གསེར་དང་དངུལ་དང་ཡི་གེ་བྲིས་འགྲིག་རེད་བ། འོ་དེ་འདྲ། རྔ་རྟ་ལབ་ན་རྔ་མོང་དང་རྟ་རང་ལབ་ཀྱི་ཡོད་ས་རེད། Camels, horses. མི་འདྲ་རེ་ཞིག་བྲིས་ཀྱི་རེད་བ། བ་དམར་མང་པོ་ཕྱག་ཏུ་ཕུལ་ཟེར། ཞང་བློན་སོ་སོར་བྱ་དགའ་བསྩལ་བའི་ལན་ལ་ཟེར། ཉི་འོག་གི་མཁན་པོ་ཨ་ཙརྱ་ཇི་ན་མི་ཏྲ་དང་སུ་རེནྡྲ་བོ་དྷི་དང་ཤི་ལེནྡྲ་བོ་དྷི་དང་དཱན་ཤི་ལ་དང་བོ་དྷི་མི་ཏྲ་དང་བོད་ཀྱི་མཁན་པོ་རཏྣ་རཀྵི་ན་དང་དྷརྨ་ཏ་ཤཱི་ལ་དང་ལོ་ཙཱ་བ་མཁས་པར་ཚུད་པ་ཛྙཱ་ན་སེ་ན་དང་ཇ་ཡ་རཀྵི་ཏ་དང་མཉྫུ་ཤྲཱི་ཝརྨ་དང་རཏྣ་ཨིནྡྲ་ཤཱི་ལ་སོགས་པའི་ཐེག་པ་ཆེ་ཆུང་ལ་བྱུང་བའི་རྒྱ་གར་གྱི་སྐད་ལས་བོད་ཀྱི་སྐད་དུ་བསྒྱུར་ཞིང་མིང་དུ་བཏགས་པ་རྣམས་དཀར་ཆག་ཏུ་བྲིས་ཏེ། ནམ་དུ་ཡང་གཞུང་ལུགས་དེ་ལས་མི་འགྱུར་ཞིང་ཀུན་གྱིས་བསླབ་ཏུ་རུང་བར་གྱིས་ཤིག་ཅེས་བཀའ་སྩལ། ད་རྒྱལ་པོའི་བཀའ་དེ་དེ་རེད་དོ། ཨ་ནི་གང་ལྟར་དམག་གི་ཐོག་ལ་བྱས་རྗེས་བཞག་མཁན་ཚོ་ལ་དེ་འདྲའི་གསོལ་རས་གནང་། དེ་ཙམ་དུ་མ་ཟད་ཡི་གེའི་རིག་གནས་ལ་ཞེ་དྲག་གི་བྱས་རྗེས་ཆེན་པོ་ཡིན་མཁན་རྒྱ་གར་ནས་གདན་འདྲེན་ཞུས་པའི་གི་པཎྜི་ཏ་དང་བོད་རང་ལ་ཡོད་མཁན་གྱི་ལོ་ཙཱ་བ་ཚང་མ་ལ་འདི་འདྲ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 ་བྱེད་དགོས་རེད་ཟེར་བྱས་བཀའ་བཏང་པ་རེད་ཟེར། རྒྱལ་པོའི་བཀའ་མེད་པ་ཡིན་ན་གནང་ཐུབ་ཀྱི་ཡོད་མ་རེད། མ་ཟད་ཨོར་ག་ནའི་ཛར་གཙོ་རེད་པ་དེ་རྒྱལ་པོ་ཁོ་རང་རེད་དོ། བོད་ཀྱི་སྐད་དུ་བསྒྱུར་ཞིང་མིང་དུ་བཏགས་པ་རྣམས་དཀར་ཆག་ཏུ་བྲིས་ཏེ་ནམ་དུ་ཡང་གཞུང་དེ་ལས་འདའ་བར་མི་འགྱུར་བའི་བསླབ་ཏུ། ཉི་མ་དེ་རིང་ནས་བཟུང་བྱས་ཐ་སྙད་ད་ག་རང་བེད་སྤྱོད་གཏང་དགོས་ཡོད། འདི་ལས་བརྒལ་ཆོག་གི་མེད་ཟེར། ད་ད་རེས་སང་ཉིན་བསྒྱུར་བའི་སྐབས་སུ་ལ་འདི་སྐད་བརྡ་གལ་ཆེན་པོ་ཞེ་པོ་ཅིག་རེད། ཁག་ཅིག་ག་རེ་གསུངས་རེད་ཟེར་ན་ཤེས་རིག་ལས་ཁུངས་ཀྱིས་གཏན་འབེབས་བྱེད་ཀྱི་འདུག་གཏན་འབེབས་མ་བྱས་པས་ནི་མི་རེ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 ་བསྒྱུར་གྱི་རེད། ཨ་ནི་ག་དུས་ཡིན་ནའི་གཏན་འབེབས་ཆགས་ས་མ་རེད་ཟེར། གཅིག་དེ་རེད། འདི་བསམ་ཚུལ་འདི་དང་འདི་བསམ་ཚུལ་གཉིས་གཅིག་པ་རེད། ཁག་ཅིག་གིས་དེ་འདྲས་མ་རེད། ཨ་ནི་ལོ་ཙཱ་བ་དང་མཁས་པ་ཚོ་ལ་རང་དབང་དགོས་རེད། ཁོ་རང་ཚོ་ག་རེ་བསྒྱུར་ནས་བསྒྱུར་བཅུག་ག་ལེ་ག་ལེ་ཐ་སྙད་ཡག་ཤོས་དེ་མང་ཚོགས་ལ་བེད་སྤྱོད་བཏང་གི་འདི་གཏན་འབེབས་ཆགས་འགྲོ་གི་རེད། དེ་མ་གཏོགས་ཚོགས་པ་ཅིག་བཟོས་ནས་གཏན་འབེབས་བྱས་ན་ཡོང་གི་མི་འདུག་ཟེར། ཁ་ཅིག་གིས་གཏན་འབེབས་མ་བྱས་པ་ཡིན་ན་རྣམ་རྟོག་མཐའ་མེད་པ་སོང་ཙང་། ཨ་ནི་དཔེར་ན་བཱད་ལབ་པའི་གཅིག་ནང་ལས་ཚིག་15 20ཡོང་སྲིད་ཀྱི་རེད་ཟེར། ག་རེ་ཡག་ཤོས་རེད་སུས་ལབ་ཐུབ་མ་བྱས་ཙང་གཅིག་གིས་ཐག་བཅད་ཀྱི་འདུག་ཟེར། འོ་ན་ཐག་བཅད་ཀྱི་ལམ་སྲོལ་འདི་སྔ་མོ་ནས་ཡོད་དེ་རེད། ནམ་དུ་ཡང་ཟེར་ན་ག་དུས་ཡིན་ན་ཡང་ཟེར། གཞུང་ལུགས་དེ་ལས་མི་འགྱུར་ཞིང་། ཐ་སྙད་ཡིན་ནའི་རེད། འགྲོས་ཡིན་ནའི་རེད། འདི་ལས་བརྒལ་ཆོག་གི་མེད། ཀུན་གྱིས་བསླབ་ཏུ་རུང་བར་གྱིས་ཤིག་ཟེར། ཐ་ན་ད་ག་རང་བྲིས་དགོས་ཡོད། བེད་སྤྱོད་གཏང་དགོས་ཡོད་གསུངས་པ་རེད། སྐད་ཆ་ངོ་མ་ད་ག་འདི་འོག་ནས་འདི་དགོས་རེད། སྔོན་ལྷ་སྲས་ཡབ་ཀྱི་རིང་ལ་ཟེར། སྔོན་ལྷ་སྲས་ཡབ་ཀྱི་རིང་ལ་ཟེར་ན་སྔ་མོ་ཁྲི་སྲོང་ལྡེ་བཙན་སྐབས་ལ། སྔ་མོ་མུ་ནེ་བཙན་པོའི་སྐབས་ལ། སྔ་མོ་སད་ན་ལི་ཇིང་ཡེའི་སྐབས་ལ། ངེད་ཀྱི་ཡབ་མེས་ཀྱི་དུས་སུ་ཟེར། ཁྲི་རལ་པ་ཅན་གྱིས་གསུང་གི་ཡོད་རེད་བ། ཁོ་རང་གི་ཡབ་དང་སྤོ་ལགས་ཡབ་མེས་འདི་ཚོའི་སྐབས་ལ་ཟེར། ཨཱ་ཙཱརྱ་བོ་དྷི་ས་ཏྭ་མཁན་ཆེན་ཞི་བ་འཚོ། ཨ་ནི་ཡེ་ཤེས་དབང་པོ། ཚད་མེད་མི་བདུན་ནང་གཅིག་ཡིན་པ་ཡོད། ཞང་རྒྱལ་གཉན་ཉ་བཟང་དང་བློན་ཁྲི་ཤེར་སང་ཤི་དང་། ཁྲི་ཤེར་གྱི་བུ་སང་ཤི་དང་ཡིན་ལ། སང་ཤི་ནི་རྒྱ་ཕྲུག་ཡིན་པར་གསུངས། ལོ་ཙཱ་བ་ཛྙཱ་ན་དེ་བ་ཀོ་ཤ་དང་ལྕེ་ཁྱི་འབྲུག་དང་། བྲམ་ཟེ་ཨ་ནན་ད་ལ་སོགས་པའི་ཆོས་ཀྱི་སྐད་བོད་སྐད་ལ་མ་གྲགས་པ་ལས་མིང་དུ་བཏགས་པ་མང་དག་ཅིག་མཆིས་པའི་ནང་ནས་ཁ་ཅིག་ཆོས་ཀྱི་གཞུང་དང་། བེ་ཀ་རན་ལུགས་དང་མི་མཐུན་ཏེ། མི་ཆོས་སུ་མི་རུང་བ་རྣམས་ཀྱང་བཅོས་ས། ད་སྔོན་མ་ཆོས་རྒྱལ་ཚོའི་སྐབས་ལ་ལོ་ཙཱ་བ་ཚོས་ཀྱིས་ནི་བསྒྱུར་བཞག་པའི་ཕྱག་དཔེ་མང་པོ་ཞེ་དྲག་ཡོད་རེད་ཟེར། དེ་ཚོའི་ནང་ལ་ཁག་ཅིག་ཟེར། ཨ་ནི་གཞུང་དང་མི་མཐུན་པ་དེ་འདྲ་ཡོང་གི་འདུག་ཟེར། ལོ་ཙཱ་བས་ནོར་འཁྲུལ་བྱས་བྱས་འགྱུར་ལ་སྐྱོན་ཤོར་བྱས། འོ་དེ་ནང་དོན་གྱི་ཞིག་ལ། ཁ་ཅིག་ཆོས་ཀྱི་གཞུང་ཟེར་བ་ཀོན་ཊེན་ཊི། ནང་དོན་ལ་འགྱུར་བ་ཡོད་མི་འདུག་ཚུལ་ལ་འགྱུར་བ་གཏང་དགོས་ཡ་དེ་འདྲ་འདུག་ཟེར། ཨ་ནི་ཁ་ཅིག་ཨ་ནི་སྐད་ཡིག་གི་འགྱུར་བ་གཏང་དགོས་ཡ་དེ་འདྲ་འདུག་ཟེར། བེ་ཀ་རན་ལུགས་དང་མི་མཐུན་པ་ཟེར་ན་གྲངས་ཐོ་དང་མི་མཐུན་པ། བྱས་ཙང་འགྱུར་ཡོང་པའི་སྐབས་སུ་གཉིས་ངེས་པར་དུ་ཚང་དགོས་ར། སྐད་ཡིག་གི་སྐྱོན་མེད་པ་ཞིག་དགོས་རེད། ནང་དོན་གྱི་སྐྱོན་མེད་པ་ཞིག་དགོས་རེད་ཟེར། ད་སྔ་མོ་གི་ལོ་ཙཱ་བ་ཚོ་ཞེ་དྲག་ཡག་པོ་ཡིན་པ་སོང་ཙང་ཞེ་དྲག་དཔེ་མ་སྲིད་ཡག་པོ་འདུག་ཁ་ཤས་ཁ་ཤས་ཅིག་ལ་དེང་སང་སྐད་བཤད་པའི་པི་རིན་ཊིང་མིས་ཊེག་གསུངས་སོང་། པཎ་ཌི་ཏ་མཉམ་པར་མ་བཞག་པའི་ཨ་ནི་ནོར་བ་འདི་འདྲ་ཡོང་གི་འདུག་ཨ་ནི་འགྱུར་བ་མ་བཏང་ན་མ་འགྲིག་གི་འདི་འདྲ་མི་ཆོས་སུ་མི་རུང་བ་རྣམས་ཀྱང་བཅོས་ཟེར། གང་བྱུང་མང་བྱུང་འགྱུར་བ་བཏང་མེད་ཟེར། སྐད་ཀྱི་མིང་ལྕེ་སོ་ཚལ་གྱིས་ཀྱང་མནན་ནས་ཟེར། ཨ་ནི་ཕྱི་རབས་ཀྱི་ལོ་ཙཱ་བ་ཚོས་བསམ་བློ་བཏང་བྱས་ཨ་ནི་གང་དྲག་དྲག་བྱས་བྱས་ཨ་ནི་སྣོན་པ་རྒྱབ་དགོས་དེ་ལས་ནི་བསྣན་ཡོད། འགྱུར་བ་མ་བཏང་ན་མ་འགྲིག་གི་དེ་ཚོ་ལ་འགྱུར་བ་བཏང་ཡོད་ཟེར། ཐེག་པ་ཆེ་ཆུང་གཞུང་ལས་ཇི་ལྟར་བྱུང་བ་དང་། གནས་མཁན་པོ་ནཱ་གཱརྫུན་དང་བ་སུ་བནྡྷུ་ལ་སོགས་པས་ཇི་ལྟར་བཤད་པ་དང་། བེ་ཀ་ར་ནའི་སྒྲའི་ལུགས་ལ་ཇི་སྐད་དུ་འདྲེན་པ་དང་ཡང་བསྟུན་ཏེ་དང་། ད་ག་འདྲ་བྱེད་དགོས་རེད་ལབ་ཡིན་ན་ཟེར། ལྟ་བ་ཀླུ་སྒྲུབ་ཟེར་ཏེ་ད། ནང་པའི་གི་ཕྱག་དཔེ་བོད་ལ་བསྒྱུར་བ་འདི་ཐེག་པ་ཆེན་པོའི་གཞུང་ཡིན་ན། ཨ་ནི་མགོན་པོ་ཀླུ་སྒྲུབ་ཀྱི་ལྟ་བ་དང་མཐུན་པ་ཞིག་བསྒྱུར་དགོས་འདུག་ཟེར། གནས་མཁན་པོ་ནཱ་གཱརྫུན་དང་། ལྟ་བ་ཀླུ་སྒྲུབ་དང་མི་མཐུན་པ་ཡིན་ན་ཕལ་ཆེར་ཨ་ནི་དབུ་མའི་ལྟ་བ་རེ་བ་ཕྱིན་པ་ཡིན་ན་ནི་ལྟ་བ་ཡང་དག་པ་མ་རེད་གསུངས་སོ་ཟེར། མགོན་པོ་ཀླུ་སྒྲུབ་ཀྱི་ལྟ་བ་མཐུན་གྱི་མིན་ན་ཟེར་བ་རེད་ད། ད་ག་ནང་བཞིན་ཨ་ནི་མངོན་པ་མཛོད་ཡིན་ན་གཙོ་བོ་མངོན་པ་མཛོད་མཛད་པ་པོ་སློབ་དཔོན་དབྱིག་གཉེན་རེད་བ། འོ་ད་སློབ་དཔོན་དབྱིག་གཉེན་ལྟ་བུ་དང་། མགོན་པོ་ཀླུ་སྒྲུབ་ལྟ་བུ་དང་། ཡང་ན་རྒྱན་དྲུག་མཆོག་གཉིས་ཀྱི་གསུང་དང་མ་འགལ་བ་ཅིག་ཅིག་བསྒྱུར་དགོས་འདུག་ཟེར། སྣང་བ་ག་འདྲ་བྱེད་རྒྱུ་མི་འདུག་གསུང་དགོས་རེད། བ་སུ་བནྡྷུ་ལ་སོགས་པས་ཇི་ལྟར་བཤད་པ་དང་། ད་ལྟའི་འདིར་ཆོས་ཀྱི་གཞུང་འདི་སུ་དང་མཐུན་དགོས་འདུག་ཟེར་ན་མགོན་པོ་ཀླུ་སྒྲུབ་ཀྱི་གསུང་དང་མཐུན་དགོས་འདུག་ ཨ་ནི་མངོན་པ་མཛོད་དང་མཐུན་གྱི་འདུག་མདོར་ན་ག་རེ་གསུང་གི་རེད་ལབ་ཡིན་ན། གཞུང་འདིའི་ནང་གི་ག་རེ་གསུང་གི་འདུག་ན་དེ་དང་མཐུན་པའི་གི་བོད་འགྱུར་དགོས་ཀྱི་འདུག་ཟེར། རྣམ་འགྲེལ་དེ་གཞུང་ནང་ལ་མགོན་པོ་ཀླུ་སྒྲུབ་ཀྱི་ལྟ་བ་བཤད། བོད་བསྒྱུར་བྱེད་པའི་སྐབས་སུ་ལྟ་བ་གཞན་པ་བྱུང་སོང་ན་འདི་འགྲིག་གི་ཡོད་མ་རེད་བ། གཅིག་ད་ནང་བཞིན་གཞུང་དང་པོ་བསྒྱུར་བའི་སྐབས་སུ་ཡིན་ནའི་ཨ་ནི་རྦད་དེ་གཞུང་གདམ་སྟངས་འདྲ་བོ་དེ་མཉམ་དུ་གསུང་དགོས་ཀྱི་རེད། གཉིས་པ་དེ་ལ་སྐད་ཡིག་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཟེར། སྐད་ཡིག་གོ་བདེ་པོ། ཨ་ནི་ཡོངས་གྲགས་ཡིན་མཁན་བེད་སྤྱོད་ཆེན་པོ་དེ་འདྲ་བླུག་དགོས་རེད་ཟེར། དོན་དག་ཏག་ཏག་སླེབས་པ། བེ་ཀ་ར་ཎའི་སྒྲའི་ལུགས་ལ་ཇི་སྐད་དུ་བསྟན་པ་ཡང་དང་བསྟུན་ཏེ་ཟེར་ན། བེ་ཀ་ར་ལུགས་ཟེར་ན་གྲངས་ཐོ་དང་མཐུན་པ་ཟེར། གྲངས་ཐོ་དང་མཐུན་པ་ཟེར་ན་སྐད་ཡིག་དང་མཐུན་པ་ཟེར། སུམ་རྟགས་དང་མཐུན་པ་རྒྱུག་འདུག་ཟེར། འཇལ་དཀའ་བ་རྣམས་ཀྱང་ཚིག་སོ་སོར་ཕྲལ་ནས་གཏན་ཚིགས་ཀྱིས་ཕྱེ་སྟེ་གཞུང་དུ་བྲིས་ཟེར། གལ་སྲིད་ཨ་ནི་གོ་ཁག་པོ་འདུག་འདུག་ན། ཁ་ཐུག་བསྒྱུར་བའི་སྐབས་སུ་དཀའ་ངལ་འདུག་འདུག་ན། ཨ་ནི་ཡང་ཚིག་གྲུབ་གཅིག་དང་ཚིག་གྲུབ་གཉིས་ནང་བྲིས་ན་འགྲིག་རེད། རེད་བ། ད་ག་ནང་བཞིན་ཚིགས་བཅད་གཅིག་ལ་རྐང་པ་བཞི་ཡོད་རེད་བ། ལེགས་སྦྱར་གྱི་རྐང་པ་དང་པོ་གཉིས་པ་གསུམ་པ་འདི་ཁ་ཐུག་བསྒྱུར་བ་ཡིན་ན་བོད་སྐད་ནང་འགྲིག་གི་མི་འདུག་ན། རྐང་པ་གསུམ་པ་དེ་དང་པོ་ལ་བཞག་གཉིས་པ་དེ་བཞི་པ་ལ་བཞག་དེ་འདྲས་བྱེད་ཆོག་གི་རེད་ཟེར། ད་འདི་འགྱུར་གྱི་སྐོར་ལ་ལམ་སྟོན་རེད། ལྷག་མ་དེ་སང་ཉིན་ཞུ་ཡས་ཆུ་ཚོད་9་པ་ཟིན་བྱས།